ཨ་ལོ། དགོངས་དག་ད་ད་ལྟ་འདི་ངེད་ཀྱི་སྐད་འདི་ཡ་གོ་གི་མི་འདུག་ལ། ང་ལ་ཕོན་ཅིག་སླེབས་སོང་། འདི་གི་འདི་གོ་ཡ་མེད་རྒྱུ་རོ་ཆགས་སོང་། དགོངས་སེལ་ཞུ་ཡ་ཡིན། ཆད་དགོས་ཁེལ་སོང་། རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ད་སྐད་འདི་ཡག་པོ་གོ་གི་ཡོད་ན་མེད་ན་རྣམ་པ་ཚོ་གིས་ལན་ཅིག་སྐྱོན་རོགས་གནང་། རྣམ་པ་ཚོ་གིས་ལན་ཅིག་སྐྱོན་རོགས་གནང་། སྐད་འདི་ཡག་པོ་གོ་གི་འདུག་པས། སྐད་འདི་ཡག་པོ་གོ་གི་འདུག་པས། སྐད་འདི་ཡག་པོ་གོ་གི་འདུག་ན་ལན་ཅིག་སྐྱོན་རོགས་གནང་། ཧ་ལོ། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ཧ་ལོ། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ཧ་ལོ། རྣམ་པ་ཚོ་སྐད་གོ་གི་འདུག་གས། ཨོ་ཁེ། ད་ཡག་པོ་ཆགས་སོང་། ད་ད་རིང་གི་ཐད་གཏོང་ལ་གཟིགས་མཁན་ཚང་མ་ལོ་ལ་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་ཐད་གཏོང་འདི་བཟོས་དགོས་འདི། ད་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་འདི་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་འདི་དང་སྤྱི་འཐུས་གྲོས་ཚོགས་ཀྱི་གནད་དོན་འདིའི་ཐོག་ལ། ཨ་ནི་མི་མང་ལ་ཕྱི་གསལ་ནང་གསལ་གྱི་ཐོག་ནས་ཅིག་བཤད་ན་འགྲོ་བསམ་སོང་། ད་དེ་སྔ་ང་རང་ཚོ་གི་གོ་བསྡད་འདི་རྡ་རམ་ས་ལ་ལ་ད། གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་དང་ལེན་རེད། ཨ་ནི་གཞུང་ཞབས་རྣམ་པ་ཚོས་ཀྱི་དྲ་སྒམ་རེད། འདི་འདྲས་ཅིག་ཉན་བསྡད་དུས་ཙམ་པ་ལ། སོ་སོ་ལ་ཚོར་སྣང་ག་རེ་བྱུང་ཞུ་བ་ཡིན་ན། ཨ་ནི་མགོ་མེད་པ་བྱས། ཨ་ནི་གཟུགས་པོ་གཅིག་པོ་གཅིག་ཐོག་ལ་འོག་ནས་རྐྱང་རྐྱང་བཤད་བསྡད་པ་ཅིག་མ་གཏོགས། མགོ་གི་གནད་དོན་ཆ་ཚང་ག་རེ་ཡིན་མིན་འདི་ཨ་ནི་ཅིག་མི་མང་ལ་གསལ་པོ་མ་ཤེས་པའི་རྣམ་པ་འདྲ་ཞིག་འདུག་མཐོང་སོང་། དེ་ཡིན་དུས་ཙམ་པ་ལ་འདི་གི་བྱུང་རིམ་གྱི་ཐོག་ལ་ཨ་ནི་མགོ་ནས་བྱས། ད་ཁོང་ཚོ་གིས་བཤད་མེད་རྒྱུ་འདི་ཚོ་ད་ང་ཚོ་མགོ་ནས་བཤད་པ་ཡིན་ན་མི་མང་ཚོ་གོ་རྟོགས་འཕེལ་ཆེད་དུ་ཨ་ནི་འདུག་ཅིག་བསམ་བློ་བཏང་ཡ་རེད། མགོ་ཚོས་ཡ་ཆེད་དུ་དེ་འདྲ་ཅིག་ཞུས་ན་བསམ་སོང་། འདི་གནད་དོན་གཅིག་རེད། གཉིས་པ་འདི་ཁ་སང་ཉེ་ཆར་Radio Free Asia་གི་བཅར་འདྲི་དང་ལེན་འདིའི་ཐོག་ལ་ཨ་ནི་ཡང་སོ་སོ་གི་བསམ་ཚུལ་ཁ་ཤས་ཤིག་སྙིང་འགྲོ་སོང་། མཐའ་མ་འདི་ལ་ད་རིང་མཚན་རེད་ཆགས་འགྲོ་གི་རེད། ཨ་ནི་ད་ལྟ་འོས་བསྡུ་འགན་འཛིན་གྱིས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་འདུག་བསྐྱངས་གནང་གི་འདུག་འདིའི་ཐོག་ལ་སོ་སོ་གི་ད་ང་རང་ཚོ་མི་མང་ཚང་མ་ལ་སེམས་འཚབ་ཡོད་ཀྱི་རེད། འདིའི་ཐོག་ལ་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་འོ་འདུག་ཞུ་ཡས་ཡིན། ད་འདི་ཡིན་དུས་ཙམ་པ་ལ་ཐོག་མ་འདི་ད་ལྟ་ང་རང་ཚོ་གི་རྙོག་དྲ་བྱུང་ས་གཙོ་བོ་འགྲོ་འདི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན། ད་ལྟའི་གི་ཁྲིམས་དཔོན་འཕོ་འགྱུར་བཏང་བའི་ཁྲིམས་དཔོན་མ་ཡིན་པ། དེའི་གོང་མ་ཁྲིམས་དཔོན་ཁ་མཆུ་ཨང་20་གི་ཁྲིམས་དཔོན། ཁོང་ཚོ་གིས་ད་སྒྲིག་གཞི་བསྐྱར་བཅོས་ཅིག་བྱས་པའི་ཐོག་ནས་ཁྲིམས་ཀྱི་ངོ་ཤེས་ལབ་ཅིག་བཟོས་པ་རེད། འདི་བཟོས་པའི་སྐབས་ལ་ཨ་ནི་སྤྱི་འཐུས་དམངས་གཙོ་ཀ་བ་གསུམ་གྱི་ཀ་བ་གཉིས་ད་འཛིན་སྐྱོང་རེད། ཨ་ནི་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་གྲོས་ཚོགས་ལ་སྙན་སེང་མ་ཞུ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་རང་མོས་ཀྱི་ཐག་གཅོད་ཀྱི་ཐོག་ནས་ཨ་ནི་ཁྲིམས་ཀྱི་ངོ་ཤེས་ཅིག་ལབ་ནས་ད་བཅའ་ཁྲིམས་ཅིག་འདུག་ཁྲིམས་ཅིག་བཟོས་བྱས། ཨ་ནི་འདིའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་འདུག་ག་ལ་སྤྱི་འཐུས་གྲོས་ཚོགས་ལ་ཨ་ནི་ཐད་ཀར་སྟངས་འཛིན་བྱས་པའི་ཐོག་ནས་ཨ་ནི་འདེམས་བྱ་གི་ཐོབ་ཐང་འཕྲོག་བྱས། ཨ་ནི་ད་ལྟའི་གི་གནས་སྟངས་དེ་འདུག་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་བརྒྱུད་རིམ་ག་འདྲ་ཅིག་སྒང་ལ་བཟོས་ཡོད་རེད་ཞུ་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ལ་སྙན་སེང་ཡོད་མ་རེད། བཀའ་ཤག་ལ་སྙན་སེང་ཞུས་ཡོད་མ་རེད། ད་སུ་གཅིག་གིས་ཧ་མ་གོ་བའི་ཐོག་ནས་མཐའ་མ་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བའི་གནས་སྟངས་ཅིག་ཆགས་འོང་དུས། འདི་ནི་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ། ཨ་ནི་ཅིག་ག་ལབ་རེད། ཁྲིམས་དཔོན་རྣམ་པ་ཚོ་གིས་ཨ་ནི་ཚོགས་ཆུང་ག་ལབ་ཁྲིམས་དཔོན་ཟུར་པ་དང་ཨ་ནི་ཁྲིམས་རྩོད་པ་འདུག་སྐོང་བྱས། འདི་བའི་ལམ་སྟོན་ཞུ་ས་དེ་ཡིན་པ་ཡིན་ནའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྩ་ནས་ལམ་སྟོན་ཞུ་བའི་ཐོག་ནས་འདུག་བཟོས་པ་ཡིན་ལབ་ཡ་ཅིག་མ་གཏོགས། ཨ་ནི་དེ་སྔ་དམངས་གཙོ་ཀ་བ་གཉིས་ཀྱིས་ཧ་གོ་གི་ཡོད་མ་རེད། མི་མང་གིས་དེ་བས་ཀྱང་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་འདི་འདྲའི་ཅིག་གི་གནས་སྟངས་ཅིག་ཐོག་ནས་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་བཟོ་བ་དང་། འདི་བཟོས་པའི་སྐབས་ལ་ཨ་ནི་ཁ་མཆུ་ཨང་20་འགྲོ་བསྡད་ཀྱི་ཡོད་པ་དང་། ཁ་མཆུ་ཨང་20་འགྲོ་བསྡད་པའི་སྐབས་ཀྱི་ཨ་ནི་ད་ལྟའི་གི་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་ཁྲིམས་རྩོད་པ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁ་མཆུ་འགྲོ་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཁ་མཆུ་འགྲོ་བསྡད་ཀྱི་ཁྲིམས་རྩོད་པ་འདི་ཨ་ནི་ད་ལྟའི་གི་ཁྲིམས་ཀྱི་ངོ་ཤེས་ཀྱི་ལབ་ཡ་དེ་གི་ཨ་ནི་ཁྲིམས་འདི་བཟོས་པའི་སྐབས་ལ་ཨ་ནི་མོ་རང་ཡིན་པ་ཡིན་ན་འདིའི་ནང་ལ་ཡོད་བསྡད་པ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡིན་པ་ཡིན་དུས། འདིའི་གནས་སྟངས་འདི་ཨ་ནི་རྩ་བ་ཉིད་ནས་དྲང་པོ་མེད་པ་ཅིག་སོ་སོ་ཡིན་ན་མཐོང་བསྡད་ཀྱི་འདུག་འདི་དྲང་པོ་ག་ཅིག་ནས་ཡོད་མ་རེད་ལབ་ན། གཅིག་ནི་ཁྲིམས་གཏུག་བྱས་ནས་ཁྲིམས་རྩོད་བསྡད་ཀྱི་ཡོད་རེད། ཚུར་ཕྱོགས་དེ་ལ་ག་ལབ་ཡོད་རེད། ཨ་ནི་ཁྲིམས་སྒྲིག་གཞི་བཟོས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་སྒྲིག་གཞི་འདི་ཡིན་པ་ཡིན་ནའི་ཅིག་ག་ལབ་རེད། ཁྲིམས་ཀྱི་ངོ་ཤེས་ལས་སྒྲིག་གཞི་འདི་རྩ་བའི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་ཁྲིམས་རྩོད་པ་གི་གསུང་སྟངས་བྱས་པ་ཡིན་ན། ཨ་ནི་རྩ་འཛིན་ཁྲིམས་ཡིག་འདི་ཚོ་ཨ་ནི་གྲོས་ཚོགས་ནས་བཟོ་དགོས། གལ་ཆེའི་གནས་སྟངས་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་གྲོས་ཚོགས་ནས་བཟོ་དགོས་གནས་སྟངས་གཅིག་འདི་ད་ད་ལྟའི་གི་ཆ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་གིས་བཟོས་བྱས། འདི་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟའི་གི་དཀའ་ངལ་འདི་བྱུང་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཐོག་མ་ཞུ་ཡས་དེ་འདི་ཡིན། འདི་ཡིན་དུས་ཙམ་པ་ལ་ད་ཁྲིམས་ཀྱི་ངོ་ཤེས་འདི་ཨ་ནི་དེ་སྔ་མེད་པ་ཅིག་བྱས་ཅིག་ད་2019་སྤྱི་ཟླ་10་པའི་གི་ཚེས་14་ལ་ཨ་ནི་ཁྲིམས་དཔོན་གསུམ། ཁྲིམས་དཔོན་གསུམ་ནས་ཁྲིམས་དཔོན་གཉིས་འཕོ་འགྱུར་འགྲོ་ཡས་ཀྱི་གནས་སྟངས་ཅིག་སྒང་ལ་ཨ་ནི་འདི་མར་བཅུག་བཞག་པ། ཁྲིམས་ལ་མར་བཅུག་བཞག་པ་ཅིག་དང་། འདི་ཁྲིམས་ཀྱི་ངོ་ཤེས་འདི་བརྒྱུད་རིམ་ག་རེ་གི་ཐོག་ནས་བཟོས་རེད་ལབ་དུས་ཙམ་པ་ལ། ད་དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད་ལབ་ན། འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྐུ་དབང་ཡོད་བསྡད་པ་ཅིག་དང་། ཨ་ནི་སྐུ་དབང་འདི་ཡིན་པ་ཡིན་ནའི་བཅའ་ཁྲིམས་དོན་ཚན་67། ད་བཅའ་ཁྲིམས་དོན་ཚན་67་གྱི་གཞི་བཞག་གི་ཐོག་ནས་ཨ་ནི་སྐུ་དབང་ཡོད་བསྡད་པ་ཅིག་གསུང་གི་ཡོད་རེད། གསུངས་ཡོད་རེད། དེ་ཡིན་དུས་ད་བཅའ་ཁྲིམས་དོན་ཚན་67་ནང་ལ་ག་རེ་འཁོད་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་67་ནང་ལ་ག་རེ་འཁོད་ཡོད་རེད་ཞུ་བ་ཡིན་ན། ཨ་ནི་བཅའ་ཁྲིམས་དོན་ཚན་67་ནང་ག་རེ་འཁོད་ཡོད་ཞུ་ན། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞི་རྩ་གཞི་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ། སྤྱི་འཐུས་ལྷན། འོ་ད་འདི་ཡོད་རེད། ད་འདི་གསར་པ་རེད་ཤག་རྙིང་པ་འདི་ལ་ད་འདི་འོག་གི་སྐད་ཆ་འདི་ཡོད་མ་རེད། གང་མ་འདི་མ་ཤེས། བཅའ་ཁྲིམས་འདི་དང་། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞི་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་པ། ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་པའི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་བཟོས་ཆོག་གི་ཡོད་ལབ་ཡ་དེ་ཡོད་རེད། ད་ཁོང་ཚོ་གིས་ད་ལྟ་བར་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་དང་ཁྲིམས་དཔོན་གཞན་གཉིས་ཀྱིས་ཨ་ནི་རྩ་འཛིན་ཁྲིམས་ཡིག་འདི་ཚོ་བཟོས་ཆོག་གི་ཡོད་རེད་ལབ་མ་གཏོགས། འདི་གང་མ་དེ་ལ་བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཁྲིམས་ཡིག་དོན་ཚན་གཞི་བཟུང་གཞི་རྩ་བཟུང་བའི་ཐོག་ནས་བཟོ་དགོས་ཀྱི་ཡོད་ལབ་ཡ་འདི་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། འདི་བྱས་ནས་ངེད་ཀྱིས་བཤད་བསྡད་དེ་རྐུབ་འདི་མ་གཏོགས་མགོ་འགྲེལ་བཤད་རྒྱག་གི་མི་འདུག་ལབ་ཡ་འདི་དང་པོ་དེ་འདི་ཆགས་ཀྱི་ཡོད་རེད། འདི་ཡིན་དུས་འདི་བཤད་དགོས་རྒྱུ་མཚན་གང་ལ་ཐུག་གི་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་58་འདི་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་རྩད་གཅོད་མི་ཆོག་ལབ་ཡ་དེ་རེད། ད་འདི་འགལ་ཟླ་ཆགས་ཀྱི་ཡོད་རེད་བ། ཁྲིམས་ཀྱི་ངོ་ཤེས་དེ་བཟོས་པ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་ཐག་གཅོད་ལ་ཨ་ནི་དགག་པ་རྒྱག་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་གང་ལ། ད་ཁོང་ཚོ་གིས་གལ་སྲིད་བཅའ་ཁྲིམས་དོན་ཚན་58་ལ་བལྟས་ཡོད་ཡིན་པ་ཡིན་ན། ད་འདི་བཟོ་ཡས་ལ་ཐེ་ཚོམ་སྐྱེ་དགོས་པའི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་ཡོད། གང་ལྟར་ཁྲིམས་ཀྱི་ངོ་ཤེས་དེ་ཁ་མཆུ་རྒྱག་མཁན་མེད་པ་གང་ཅིག་མེད་པ་ལ་ཨ་ནི་ཁྲིམས་ཀྱི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་འདི་ཚོ་ལ་ལག་པ་བརྐྱང་ཆོག་ཡས་ཀྱི་ཁྲིམས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་བཅའ་ཁྲིམས་དོན་ཚན་58་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཁོང་ཚོ་གིས་ལག་པ་བརྐྱང་ཆོག་གི་མེད། ཆེས་མཐོའི་ཁྲིམས་ཞིབ་ཁང་གང་གི་ཁྱབ་ཁོངས་ལ་མེད་ལབ་ཡས་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་འགོ་བརྗོད་དེ་ཀློག་གི་ཡོད་མ་རེད་ད། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་སྒྲིག་གཞི་གཞི་རྩར་བཟུང་བའི་ལབ་ཡས་དེ་ད་ཀློག་གི་ཡོད་མ་རེད། འདི་འགྲེལ་བཤད་རྒྱག་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྲིམས་ཀྱི་ངོ་ཤེས་ལབ་ཡས་དེ་ཁྲིམས་དཔོན་གསུམ་གྱིས་བཟོས་པ་དེ་སྤྱི་འཐུས་གྲོས་ཚོགས་ནས་འདི་ཁྲིམས་འགལ་རེད། རྩ་ཁྲིམས་གང་ལ་བརྟེན་ནས་ཁོང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། འདི་བཞིན་ཁྲིམས་མཐུན་མེད་ལ་ད་ཁྲིམས་དཔོན་གསུམ་ཆ་འཕོ་འགྱུར་བཏང་དགོས་གནས་སྟངས་འདུག་ཆགས་པ་རེད། ད་མང་པོ་ཅིག་ཤེས་ཀྱི་ཡོད་རེད། ཁྲིམས་དཔོན་གསུམ་ཆ་འཕོ་འགྱུར་བཏང་ཡ་དེ་བཅའ་ཁྲིམས་དང་འགལ་བ་རེད་ལབ་ཤེས་ཀྱི་ཡོད་རེད། བཅའ་ཁྲིམས་ལ་འགལ་གྱི་ཡོད། ནོར་འཁྲུལ་གསུམ་ཆ་གིས་བྱེད་དགོས་ཡ་ན་གསུམ་ཆ་འཕོ་འགྱུར་འགྲོ་ཡ་རེད། གང་ལྟར་འཕོ་འགྱུར་བཏང་ཡ་ལ་རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཐག་གཅོད་བྱུང་བ་ཡིན་ན་འཕོ་འགྱུར་འགྲོ་ཡ་གི་ལམ་ཁ་དེ་ཡོད་བསྡད་པ་རེད། འོ་དེ་དོན་ཚན་དང་པོ་དེ་བྱས། ད་དེའི་རྗེས་ལ་བཅའ་ཁྲིམས་ཐོག་ནས་བཤད་པ་ཡིན་པ་ཡིན་ན་ད་ད་ལྟ་བཤད་བསྡད་དེ་རེད། འོས་བསྡུ་འགན་འཛིན་གྱིས་བཅའ་ཁྲིམས་དོན་ཚན་47་ལུང་དྲངས་ཀྱི་ཡོད་རེད། ད་ལྟའི་གི་དམ་འབུལ་གྱི་གནས་སྟངས་འདིའི་ཐོག་ལ། ཁྲིམས་མཐུན་གྱི་དམ་འབུལ་བྱེད་མཁན། ཨ་ནི་བཅའ་ཁྲིམས་དང་མཐུན་པའི་དམ་འབུལ་བྱེད་མཁན་འདི་ཨ་ནི་མི་22་མ་ཞིག་མི་འདུག་འདི་བཞིན་རྩ་འབོར་གསུམ་ཆ་གཉིས་ཚང་གི་མི་འདུག་འདི་ཡིན་པ་ཡིན་དུས་ཚོགས་གཙོ་ཚོགས་གཞོན་འདེམས་ཡས་ཀྱི་གནས་སྟངས་མི་འདུག་ལབ་ཕར་འགྱངས་བྱེད་རོགས། ད་འདི་འགོ་བརྗོད་འདི་ཡང་ཁོང་ཚོ་གིས་ཀློག་གི་ཡོད་མ་རེད། འགོ་བརྗོད་འདི་ལ་ག་རེ་ཡོད་རེད། བཅའ་ཁྲིམས་དོན་ཚན་54་གི། 47་གི། བཅའ་ཁྲིམས་དོན་ཚན་47་གྱི་འགོ་བརྗོད་འདི། འདེམས་ཐོན་སྤྱི་འཐུས་ཁོངས་ནས་སྤྱི་འཐུས་ལས་རྒྱུན་རིང་ཤོས་དེ་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་ཚོགས་གཙོ་བསྐོ་གཞག་བྱེད་དགོས། ད་འདི་ཟླ་བ་ཚེ་རིང་ཆགས་བསྡད་ཡོད་ར། སྤྱི་འཐུས་རྒན་ཤོས་དེ། གལ་ཏེ་ལས་རྒྱུན་འདྲ་མཉམ་བྱུང་ཚེ། དེ་ཡི་ཁོངས་ནས་རང་ལོ་བགྲེས་ཤོས་དེ་བསྐོ་གཞག་བྱེད་དགོས། ད་ཟླ་བ་ཚེ་རིང་རང་རེད། བར་བརྒལ་ཚོགས་གཙོས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མདུན་སར་དམ་འབུལ་ཞུས་རྗེས། ད་འདི་ཁོང་ཚོ་གིས་ཀློག་གི་ཡོད་མ་རེད་ད། བར་བརྒལ་ཚོགས་གཙོ་དེ་ཁྲིམས་ཞིབ་པ་ཆེ་བ་མདུན་ལ་དམ་འབུལ་ཞུ་དགོས་རེད་ལབ་ཡ་དེ་ཤེས་ཀྱི་ཡོད་མ་རེད་ད། བར་བརྒལ་ཚོགས་གཙོ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད། འཕོ་འགྱུར་བཏང་ཚར། གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་རྗེས། སྤྱི་འཐུས་ལྷན་ཚོགས་གྲོས་ཆོད་བཞག་རྗེས་འཕོ་འགྱུར་བཏང་ཚར། འདི་ཤེས་ཀྱི་ཡོད་མ་རེད། ད་བཅའ་ཁྲིམས་དོན་ཚན་47་ལུང་ག་པར་དྲངས་ཀྱི་ཡོད་རེད། ཞུས་རྗེས། སྤྱི་འཐུས་རེ་རེས་རང་ཉིད་ཀྱི་སྤྱི་འཐུས་ཀྱི་ལས་ཁུར་དུ་མ་ཞུགས་གོང་བར་བརྒལ་ཚོགས་གཙོའི་མདུན་སར་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་རྩ་ཚིག་གཞི་རྩར་དམ་འབུལ་ཁས་ལེན་བྱེད་དགོས་ལབ་ད། འོ་དེ་ཤེས་དགོས་ད། འོག་དེ་རྐུབ་དེ་མགོ་དེ་ཤེས་ཀྱི་མེད། བར་བརྒལ་ཚོགས་གཙོ་གིས་དམ་འབུལ་བྱེད་ས་དེ་ཁྲིམས་མཐུན་ཡིན་མིན་དེ་ཤེས་ཀྱི་ཡོད་མ་རེད། བཅའ་ཁྲིམས་དང་འགལ་ཡོད་མེད། དེ་ཡིན་དུས་གང་ལ་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་ལབ་རེད། དམ་འབུལ་ཞུ་མཁན་ཁག་གཉིས་ཆགས་དགོས་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ཚོ་གི་མགོ་དེ་ཤེས་ཀྱི་ཡོད་མ་རེད་ད། དེ་ཡིན་དུས་མི་མང་འཐོམ་གྱི་ཡོད་རེད་ད། རྡ་རམ་ས་ལ་ནས་སྐད་ཆ་ཅིག་སླེབས་ཡོང་དུས་ཙམ་པ་ལ་སྐད་ཆ་ག་འདྲའི་རོ་ཅིག་སླེབས་ཀྱི་ཡོད་ལབ་ན་རྐུབ་མ་ཤེས་མགོ་སླེབས་ཀྱི་ཡོད་མ་རེད་ད། དེ་ཡིན་དུས་མི་མང་ཚོ་གིས་བཅའ་ཁྲིམས་ལུང་དྲངས་ནས་ཤེས་ཡོང་གི་ཡོད་རེད། ཤེས་དེ་ག་རེ་ཤེས་ཀྱི་ཡོད་རེད། རྐུབ་མ་ཤེས་མགོ་ཤེས་ཀྱི་ཡོད་མ་རེད་ད། དེ་ཡིན་དུས་མི་མང་མང་པོ་ཅིག་གིས་ཨ་ནི་ཁོང་ཚོ་གི་བྱེད་ཕྱོགས་དེ་ཁྲིམས་མཐུན་ཡིན་པ་ནང་བཞིན་མཐོང་བསྡད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ད་རིང་སོ་སོ་བཤད་དགོས་དེ་ད་མགོ་དེ་བཤད་ཡས་ཆེད་དུ། འདི་གལ་ཆེན་པོ་མཐོང་གི་འདུག་འདི་བྱས་ནས་ཨ་ནི་སོ་སོ་གི་ད་ལྟ་བཤད་ཡས་རྒྱུ་མཚན་འོ་འདི། བརྙན་ཐུང་བཟོས་དེ་རྒྱུ་མཚན་འདི་ཡིན་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་ཨ་ནི་གསར་འགོད་པ་ཡིན་པ་ཡིན་ནི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན་ན་རེད། Voice of Tibet ཡིན་པ་ཡིན་ནི། དེ་སྔ་ཟམ་གདོང་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡང་བཅར་འདྲི་ཞུས་ཡོད་རེད། ཡིན་པ་ཡིན་ནི། ཁྲིམས་དཔོན་གསུམ་དེ་ཨ་ནི་འདུག་ཡ་ད་འཕོ་འགྱུར་གྲོས་ཚོགས་ནས་ཐག་གཅོད་བྱས་ཏེ་འཕོ་འགྱུར་བཏང་ཚར་བ་ཆགས་ཀྱི་ཡོད་རེད། ཡིན་པ་ནས་རང་མོས་འདུག་སླེབས་དེ་ཁྲིམས་འགལ་ཡིན་དང་མིན་དྲི་བ་བཅད་ཡོད་མ་རེད། དྲི་བ་བཏང་གི་ཡོད་མ་རེད་ད། འདི་སྐོར་དེ་མི་མང་ལ་ཁག་པོ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ངེས་པར་དུ་Radio Free Asia ཡིན་ནའི་བཅར་འདྲི་དང་ལེན་བྱུང་ནམ་རྒྱུན་དྲི་བ་ཞུ་དོགས་པའི་དྲི་བ་ཞུ་བཏང་གི་ཡོད་རེད་ད། ཡིན་པ་ཡིན་ནའི་ད་ལྟའི་ཁྲིམས་ཞིབ་ཁང་གི་གནད་དོན་འདི་སྒང་ལ་གསར་འགོད་པ་ཚོ་གིས་དྲི་བ་བཏང་གི་ཡོད་མ་རེད་ད། བཅའ་ཁྲིམས་དེ་བར་ད་ལྟ་ཁྲིམས་དཔོན་གསུམ་དེ་འདུག་སེ་སླེབས་དེ་དེ་ཁྲིམས་མཐུན་རེད་པས་ཡིན་དང་མིན། དེ་ཚོ་དྲི་བ་བཏང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཁྲིམས་ཀྱི་ངོ་ཤེས་ལབ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡར་བཅུག་དུས་ཙམ་པ་ལ་བཅུག་སྟངས་དེ་ཁྲིམས་མཐུན་ཡིན་མིན་སྐོར་དྲི་བ་ནག་པོ་དེ་ནི་གལ་ཁོ་ཡོད་མ་རེད་ད། དེ་ཡིན་དུས་ཁོང་ཚོ་གིས་མགོ་ག་ཅིག་ཚང་མ་བཞག་བྱས། མཇུག་རྐྱང་རྐྱང་གི་གནད་དོན་དེ་རྐྱང་རྐྱང་འདུག་ཤེས་ཡོང་གི་འདུག་མི་མང་མཐོང་གི་ཡོད་རེད། དེ་ཡིན་དུས་མི་མང་གིས་བཅའ་ཁྲིམས་ཀློག་ཐུབ་ཀྱི་ཡོད་མ་རེད། ཀློག་གི་ཡོད་མ་ཁ་ཀློག་གི་ཡོད་མ་རེད། དོ་སྣང་སྤྲད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་དུས་ད་གནས་ཚུལ་དེ་འདྲ་གོ་རྒྱུ་དེ་ཨམ་ཅོག་ཉན་བསྡད་ཡ་མ་གཞི་འདི་མེད་དུས་ཙམ་པ་ལ་སོ་སོ་གིས་ད་ལྟའི་གི་ད་དེ་འདྲའི་འགྲོ་ཤེས་པ་ཡིན་ན་ཅིག་ཕན་ན་བསམ་བྱས། མི་མང་དེ་མགོ་ཚོས་ན་བསམ་བྱས། འོ་འདི་བཞིན་ད་དོན་ནི་ད་ལྟ་གི་ད་བརྙན་ཐུང་དེ་འདུག་སེ་བཟོ་གི་ཡོད་ཞུ་ཡ་ཡིན། ད་ལྟ་གསུམ་པ་དེ། ད་དམ་འབུལ་སྐབས་འདི་རེད། ད་ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་ཡོད་མ་རེད། བདམས་ཐུབ་ཡོད་མ་རེད། སྤྱི་ཟླ་6་པའི་གི་ཏ་རིག་7་ལ་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་ཡོངས་ཁྱབ་བཏང་ཡོད་རེད། གསལ་བོ་གསལ་རྐྱང་དམ་འབུལ་སྣ་ཁ་གཉིས་ཡོད་བ། ཀ་པ་དང་ཁ་པ་ཟེར་ནས། གཅིག་གིས་ཁྲིམས་དཔོན་ཚང་དམ་འབུལ་ཞུ་གི་ཡོད། གཅིག་གིས་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་འདི་ཚོ་དམ་འབུལ་ཞུ་གི་གསལ་བོ་གསལ་རྐྱང་རེད། འོས་བསྡུ་འགན་འཛིན་གྱིས་འདི་མཐོང་གི་ཡོད་རེད། དམ་འབུལ་མ་ཞུ་སྔོན་ནས་བཀག་དགོས་ཀྱི་ཡོད་རེད་བ། ད་བཀག་ཡས་ཡིན་པ་ཡིན་ན་ད་དེ་དུས་བཀག་དགོས་ཀྱི་ཡོད་རེད་བ། འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཁྲིམས་མཐུན་ཆགས་ཀྱི་མི་འདུག་དམ་འབུལ་འདི་ཁྲིམས་མཐུན་ཆགས་ཀྱི་མི་འདུག་ཨ་ནི་ཡོང་གི་མ་རེད་ཟེར་ནས་བཀག་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་བཀག་ཡོད་མ་རེད། ད་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་འདི་ག་རེད། གལ་སྲིད་འདིའི་ནང་ལ་མི་30་གིས་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་བ་ཡིན་ན། ཁྲིམས་དཔོན་གསུམ་ཁྲིམས་འགལ་ཐོག་ནས་སླེབས་པ་དེ་རང་བཞིན་གྱིས་ཁྲིམས་མཐུན་ཆགས་སོང་ལབ་ཡས་ཀྱི་ཀུན་སློང་འདི་འཁྱེར་ཡོད་ད། གསལ་བོ་གསལ་རྐྱང་ད་འདི་ཀུན་སློང་ཡིན་པ། འདི་བཞིན་ད་མི་མ་ཚང་དུས་ད་ཚོགས་འདུ་ཚོགས་ཀྱི་ཡོད་མ་རེད། སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་ལ་དམ་འབུལ་ཞུ་མཁན་དེ་ཚོ་ཁྲིམས་མཐུན་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། ཁོང་ཚོ་གིས་ཁྲིམས་མཐུན་མིན་པ་ཧ་གོ་གི་ཡོད་རེད། བཅའ་ཁྲིམས་དོན་ཚན་47་གྱི་གཞི་བཟུང་དམ་འབུལ་བྱེད་ས་ཀྱི་ལམ་ཁ་ཡོད་མ་རེད། དེ་འདྲའི་ལམ་ཁ་མེད་དུས། ད་ལམ་ཁ་གཉིས་པ་ཞིག་བཏོན་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་ལ་དམ་འབུལ་ཞུ་མཁན་ཡིན་ན་ཕར་ཞུས། ད་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་ལ་དམ་འབུལ་ཞུ་མཁན་ཡིན་ན་ཕར་ཞུས། གང་ཅི་ཚང་མས་ཀྱི་དམ་འབུལ་ཞུས་པ་ཅིག་ལ་རྩིས་བྱས་གྲོས་ཚོགས་འཚོགས་པ་ཡིན་པ་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་འདི་གནས་རེད། གྲོས་ཚོགས་ཡིན་ན་མུ་མཐུད་ཚོགས་ཐུབ་ཡས་དང་། བཀའ་བློན་ཡིན་ན་མུ་མཐུད་བདམས་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཕར་ཕྱོགས་ཕྱོགས་ཀྱི་ཁྲིམས་དཔོན་གསུམ་འདི་ཁྲིམས་མཐུན་ཆགས་ཐུབ་ཀྱི་མེད་དུས། འགྲོ་བཞག་གི་ཡོད་རེད་ད། ཁ་སང་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ནང་ལ་གསུང་གི་འདུག་ད་ཟླ་བ་ཕུན་སྐྱིད་ཀྱིས་བཤད་སོང་། བར་བརྒལ་ཚོགས་གཙོ་གིས་མི་25་མིང་ཐོ་བསྐྱལ་རེད། དེ་རྗེས་ལ་ཨ་ནི་འོས་བསྡུ་འགན་འཛིན་མར་ཕེབས་རེད། ཨ་ནི་རྩ་འབོར་གསུམ་ཆ་གཉིས་ཚང་གི་མི་འདུག་ཨ་ནི་རྣམ་པ་ཚོ་བཀའ་མོལ་གསུངས། ང་འགྲོ་བཞག་གིས། རྣམ་པ་ཚོ་བཀའ་མོལ་གསུངས། ལབ་འདུག་ཡིན་ནའི་བཀའ་མོལ་གསུངས་ལབ་དུས་ཙམ་པ་ད་གྲོས་བསྡུར་བྱེད་དགོས་རེད་བ། ད་ཚོགས་འདུ་སྤྱི་པ་ལ་བསམ་བློ་བཏང་གི་ཡོད་ན། ད་དེ་དགོངས་པ་བཞེས་རོགས་བྱེད། ག་རེ་ཡིན་ནའི་ད་ཚང་མ་ལ་འདི་འགྲིག་པ་བྱེད་དགོས་རེད། ད་དེ་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་པ་གསལ་བོ་གསལ་རྐྱང་རེད། དམ་འབུལ་བཅའ་ཁྲིམས་དོན་ཚན་47་གྱི་གནས་སྟངས་མེད་པ་དེ་གསལ་བོ་གསལ་རྐྱང་རེད་དེ། ཡིན་པ་ཡིན་ནའི་སྤྱི་འཐུས་ནང་ད་ལྟ་ཁྲིམས་ཞིབ་པ་གསུམ་དེ་ཁྲིམས་མཐུན་ཆགས་ཀྱི་མེད་ཡིན་དུས་ཨ་ནི་གྲོས་བསྡུར་མ་བྱེད་ལོག་འགྲོ་ལེགས་འདུག་ད་ཟླ་བ་ཕུན་སྐྱིད་ཁོ་རང་གིས་བཤད་སོང་། ང་ཚོ་དེ་མེད་ཐོན་འགྲོ་ཡིན། དེ་རེད། ད་འགན་མ་འཁྱེར་རོགས། སྤྱི་པ་ལ་བསམ་བློ་མེད་པ་རོགས། འོས་བསྡུ་འགན་འཛིན་ཡིན་པ་ཡིན་ནའི། དངོས་གནས། དང་པོ་ནས་ཁོ་རང་ནས། ཁྲིམས་མཐུན་མེད་ན་དང་པོ་ནས་ཁྲིམས་མཐུན་མེད་པ་བཀག་བཞག་པ་ཡིན་ན་འདི་ཚོགས་དགོས་ཡོད་མ་རེད་བ། ཡིན་དུས་སྐད་ཆ་འདྲ་མ་འདྲ་སྤྱི་ཚོགས་ནང་སླེབས་དགོས་ཡོད་མ་རེད། ད་སྤྱི་ཚོགས་ནང་སྐད་ཆ་འདྲ་མ་འདྲ་སླེབས་དེ་སུས་བཟོ་གི་ཡོད། རྡ་རམ་ས་ལ་ནས་བཟོ་གི་ཡོད་རེད། མཛད་གཙོ་རྣམ་པ་ཚོ་གིས་བཟོ་གི་འདུག་དེ་འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། བཤད་དགོས་པའི་སྐད་ཆ་འདི་ཕྱི་གསལ་ནང་གསལ་མགོ་ནས་མཇུག་བར་དུ་མ་བཤད་པ་བྱས། ཨ་ནི་བཤད་མི་དགོས་པའི་རྙོག་དྲ་དེ་འདྲ་བཟོས་ཡོང་། ཧ་གོ་བཞིན་དུ། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་ཡོད་སོ་སོ་ཡིན་ན། དེ་ཡིན་དུས་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་ཆ་ཚང་བཏང་ཡོད་རེད། དམ་འབུལ་བྱེད་མཁན་གཉིས་ཡོད་པ་རེད། ད་ཁྲིམས་མཐུན་མིན་པ་ཡིན་ན་ཚོགས་གཙོ་བདམས་ཡས་ཁོ་རང་ཡོད་མ་རེད། ད་གཉིས་ཆ་དམ་འབུལ་མ་ཞུས་ན་འགྲིག་གི་ཡོད་རེད། ལབ་འགྲིག་གི་ཡོད་རེད། ཡང་མིན་ན་འདི་གཉིས་ཆ་འདི། ཀུན་སློང་ག་རེ་རེད། ཀུན་སློང་ལ་བལྟ་དགོས་གལ་ཆེན་པོ་རེད། ང་རང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན། ཕྱོགས་གཉིས་ཀྱིས་གཉིས་ཆ་ཁྲིམས་མཐུན་མ་རེད། གཉིས་ཆ་ཁྲིམས་མཐུན་མེད་དུས་སྒྲིག་འཛུགས་ལ་འགྲོ་དགོས་ཀྱི་ཡོད་དུས་ཚོགས་འདུ་ཚོགས་བྱས་གྲོས་ཚོགས་ཚོགས་བྱས་ཚོགས་གཙོ་བདམས་བཅུག་དགོས་དེ། སྤྱི་པ་ལ་བསམ་བློ་བཏང་དགོས་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་སྐུ་པར་ལ། ད་བཅའ་ཁྲིམས་རིན་པོ་ཆེ་ལ་དམ་འབུལ་ཞུ་མཁན་དེ་ཁྲིམས་མཐུན་མིན་པ་བྱས། བར་བརྒལ་ཚོགས་གཙོ་དང་དམ་འབུལ་བྱས་ཏེ་བཅའ་ཁྲིམས་དོན་ཚན་47ལུང་དྲངས་ཀྱི་ཡོད་ད། བཅའ་ཁྲིམས་དོན་ཚན་47གྱི་མགོ་དེ་བཀོག་ཚར་ད། མགོ་དེ་ཡོད་མ་རེད། བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དམ་འབུལ་ཞུས་རྗེས་ལ། ཨ་ནི། སྤྱི་འཐུས་རིམ་པས་ཀྱི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་ཡ་རེད་བ། ཡིན་པ་ཡིན་ནའི། ཁྲིམས་དཔོན་མེད་པ་དེ་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་པ་དེ་ཤེས་ཀྱི་ཡོད་མ་རེད་ད། ཁྲིམས་མཐུན་བརྩི་གི་ཡོད་རེད་ད། དེ་ཚོ་དཔུང་སྒྲིག་རོ། ཁྲིམས་འགལ་བ་ཧ་གོ་གི་ཡོད་རེད་ད། ད་དུང་ཡིན་ནའི་ཁྲིམས་མཐུན་བརྩིས་འགྲོ་བསྡད་ཡ་དེ། རྩ་བ་ཉིད་ནས་ཡག་པོ་མ་རེད། འོས་བསྡུ་འགན་འཛིན་གྱི་ཡིན་ན་ཡི་ཏག་ཏག་ཞིག་བསྡད་ཡོད་མ་རེད་དེ་ཚོ། དེ་ཡིན་དུས་སོ་སོ་གི་ངོས་ནས། ད་ལྟའི་གི་གྲོས་ཚོགས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པའི་གནས་སྟངས་འདི། དངོས་གནས་རྡ་རམ་ས་ལ་ནང་ལོགས་ལ། ཁྲིམས་དཔོན་མི་གསུམ་འདི་སྲུང་སྐྱོབ་བྱེད་ཡའི་ཆེད་དུ། ཨ་ནི་རིགས་གཅིག་གིས། སྤྱི་འཐུས་རིགས་གཅིག་གིས་ད་འདི་བྱེད་བསྡད་ཀྱི་འདུག་དགག་པ་ག་ལབ་རེད། ལམ་ཁ་བཀག་བསྡད་ཀྱི་འདུག་དེ་ཚོ་དེ་ང་རང་ཚོ་མི་མང་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་Radio Free Asia་གི་གནས་སྟངས་འདི་གོང་ལ། ད་ཁྲིམས་དཔོན་གསུམ་འདི་ཁྲིམས་མཐུན་ཆགས་ཡ་ལ། ཨ་ནི་ད་བཀའ་མོལ་ག་འདྲ་གནང་གི་འདུག་རྒྱལ་བ་རིན་པོ་ཆེ་ཁྲིམས་ཁང་ལ་བཅར་ཡོད་རེད། དངོས་སུ་བཅར་བ་ནང་བཞིན་གྱི་ཤེས་ཀྱི་འདུག་རྒྱལ་བ་རིན་པོ་ཆེ་དངོས་སུ་བཅར་དང་མ་བཅར་ང་ཚོ་ཚང་མས་ཀྱི་མཐོང་ཡོད་རེད་བ་ད། དམ་འབུལ་ཞུ་བའི་སྐབས་ལ་དང་། སྐུ་པར་ལ་མཇལ་དར་ཕུལ་བའི་སྐབས་ལ་ཊི་ཝི་ནག་ཐིང་ངེ་རེད། ཊི་ཝི་ནག་པོ་ནག་རྐྱང་རེད་དོ། ད་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཡོད་ལ་ཡོད་ད། ཁོ་རང་ཚོ་གོ་དུས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་བྱས་མི་མང་ལ་མགོ་སྐོར་བཏང་གི་ཡོད་ད། རྒྱལ་བ་རིན་པོ་ཆེ་བཅར་ཡོད་རེད། དེ་འདྲ་ཞིག་ཡོད་ར། རྒྱལ་བ་རིན་པོ་ཆེ་གིས་བརྙན་ཐུང་བརྒྱུད་ནས་བཀའ་སློབ་ཅིག་གནང་ཡོད་ད། འདི་བཀའ་སློབ་འདི་ལ་ད་ཁོ་རང་ཚོ་གི་ཁྲིམས་དཔོན་གསུམ་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་འདི་ཁྲིམས་མཐུན་ཡོང་ཡས་ལ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་གི་ཡོད། དངོས་གནས་བྱས་ན་དགའ་ལྡན་ཕོ་བྲང་ཡིན་གྱི་ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ནའི་འདིའི་སྒང་ལ་ངེས་པར་དུ་བཤད་དགོས་ཀྱི་རེད་བསམ་གྱི་འདུག་སོ་སོ་འདྲ་བོ་བྱས་ན་དྲ་རྒྱ་ནང་དོན་འདོད་མེད། ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཁྲིམས་མཐུན་མ་ཡིན་པ་དང་གང་ཟག་གི་དབང་སྒྱུར་འགྲོ་བའི་ཉེན་ཁ་ཅིག་དང་སྒྲིག་འཛུགས་སྦོ་ལུག་ཡས་ཀྱི་གནས་སྟངས་ཤིག་མཐོང་བྱས་ད་ངོ་དེབ་ཐད་གཏོང་ལ་དོན་དགོས་ཡས་གནས་སྟངས་ཆགས་སོང་། དེ་སྔ་ཡིན་ན་བསམ་ཚུལ་ཤུགས་ཆེན་པོ་ཡོད། འོས་བསྡུ་གི་བརྒྱུད་རིམ་ལ་ངས་དཔེ་མཚོན་ཅིག་ཏུ་ཞུས་ན་འོས་བསྡུ་གི་བརྒྱུད་རིམ་ལ། འོས་བསྡུ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་འགྲོ་གི་འདུག་དགའ་ལྡན་ཕོ་བྲང་གི་འོས་གྲངས་སྤེན་པ་ཚེ་རིང་ལ་200ཚ་ཚ་ཅིག་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་90ཚ་ཚ་ཅིག་འགྲོ་གི་ཡོད་རེད་ད། དགའ་ལྡན་ཕོ་བྲང་གི་འོས་གྲངས་ལ་ནི་འགོ་བརྗོད་འདི་རྒྱག་ཡོད་རེད་ད། དེ་ཚོ་རེད་དེ། དགའ་ལྡན་ཕོ་བྲང་གི་ཡིན་པ་ཡིན་ནའི་ལས་བྱེད་རྣམ་པ་ཚོ་གི་ཡིན་པ་ཡིན་ནའི་ངེས་པར་དུ་དེ་ཚོ་རེད་བཀག་དགོས་རེད་དྲན་གྱི་ཡོད་རེད། དེ་སྔ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་གནད་དོན་དང་འབྲེལ་བའི་བཀའ་མོལ་གསུང་བའི་སྐབས་ལ་དགའ་ལྡན་ཕོ་བྲང་གི་སྐོར་ལ་བཀའ་མོལ་གསུང་ཆོག་གི་མེད་ལ་སྤྱི་འཐུས་གྲོས་ཚོགས་ནང་བཀག་རོགས། བཀའ་མོལ་གསུང་ཆོག་གི་མེད་ལ་བཀག་སོང་། ཡག་པོ་རེད། ཡིན་པ་ཡིན་ནའི་ད་འོས་བསྡུ་སྐབས་མཚམས་དེ་ལ་དགའ་ལྡན་ཕོ་བྲང་གི་འོས་གྲངས་ལ་ནི་འདུག་སེ་བཏོན་ཡོང་དུས་ཙམ་པ་ལ་འདི་བཀག་དགོས་ཡ་གལ་ཆེན་པོ་རེད་བ། འདི་ནང་འོས་ཤོག་བླུག་མཁན་དགའ་ལྡན་ཕོ་བྲང་གཅིག་པོ་མ་རེད་བ། དགའ་ལྡན་ཕོ་བྲང་གི་ལས་བྱེད་འདི་འདྲ་མང་པོ་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་འདི་འདྲས་ཀྱི་ཅིག་བརྙན་ཐུང་འདྲ་བོ་དང་དེ་པར་རིས་དང་ཡི་གེ་འགོ་བརྗོད་འདི་འདྲས་དང་བཀའ་མོལ་གསུང་མཁན་དྲ་སྒམ་འདི་འདྲས་མང་པོ་ཐོན་ཡོད་རེད། དེ་ཚོ་ལ་ལན་གཅིག་ཅིག་རྒྱག་མ་སོང་། རྒྱལ་བ་རིན་པོ་ཆེ་འདི་འདྲས་ཀྱི་ཡིག་སྐྱམ་འདྲ་མ་འདྲ་འགྲོ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་འགྲོ་གི་འདུག་དེ་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱས་ལ་དགའ་ལྡན་ཕོ་བྲང་གིས་ངེས་པར་དུ་འགན་འཁྱེར་དགོས་འདུག་དེ་སྔ་ཁ་མཆུ་ཨང་20གི་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ནའི། ངོས་ལེན་བྱས་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་ཁྲིམས་དཔོན་གསུམ་འདི་ཨ་ནི་ཁྲིམས་མཐུན་བཟོས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ཡ་འདི་རྩ་བ་ཉིད་ནས་ཡག་མ། འཛམ་བུ་གླིང་མི་ཚང་མ་མཐོང་བསྡད་ཡོད། རྒྱལ་བ་རིན་པོ་ཆེ་ཕེབས་མེད་བ། ཡིན་པ་ཡིན་ནའི་འདི་འདྲ་ཤེས་ཀྱི་འདུག་ཚབས་ཆེན་རེད། ཁྲིམས་འགལ་གྱི་མི་གསུམ་དེ་ཁྲིམས་མཐུན་བཟོས་ལ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་དེ་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་ཡིན་ན་མུ་མཐུད་རྩ་བ་རང་ནས་མེད་ད། དེ་སྔ་ཡང་ཞུས་དེ་ངས་བཤད་དེ་ངས། འདི་གཅིག་རེད་གནད་དོན། ད་གཉིས་པ་དེ། ཁོང་ཚོ་ཁྲིམས་མཐུན་བཟོས་ལ་སྲིད་སྐྱོང་མི་མཚན་བེད་སྤྱོད་བཏང་གི་འདུག་རྩ་བ་ཉིད་ནས་ཡག་པོ་མ་རེད། སྲིད་སྐྱོང་གིས་ཚོགས་ཆུང་བཙུགས། སྲིད་སྐྱོང་དང་ད་ལྟའི་གི་ཚོགས་གཞོན་རྣམ་པ་ཚོ་གིས་ དངོས་གནས་ཁོ་རང་དཀའ་ངལ་དེ་སེལ་ཡས་ཆེད་དུ་ཚོགས་ཆུང་བཙུགས་བྱས། ཚོགས་ཆུང་བཙུགས་པ་མ་ཚད་ཚོགས་ཆུང་ནང་ལོགས་ལ་འཛུལ་མཁན་མ་རང་ལ་དཀའ་ངལ་ག་ཚོད་མྱངས་འདུག་མཐའ་མ་དེ་ལ་ཚོགས་ཆུང་བཙུགས་པའི་རྗེས་ལ། ཨ་ནི་ཁྲིམས་དཔོན་གྱི་འོས་མི་མ་རག་ནས་དཀའ་ངལ་སེལ་ཐབས་ཆེད་དུ་ཁྲིམས་དཔོན་གྱི་འོས་མི་མ་རག་ནས་ག་ཚོད་དཀའ་ངལ་འཕྲད་འདུག་ད། འདི་དཀའ་ངལ་གཅིག་རེད། འོས་མི་མ་རག་པ་ཡིན་ན་ཁྲིམས་དཔོན་ད་མེད་ཡོད་མ་རེད། ཁྲིམས་དཔོན་མེད་པ་ཡིན་ན་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་རེད། འདི་དཀའ་ངལ་འདི་སྲིད་སྐྱོང་བཟོ་རྒྱུ་གང་ཡང་མ་རེད་བ། འདི་དཀའ་ངལ་འདི་གཞུང་ཞབས་ཟུར་པ་ཚོ་གིས། ཁྲིམས་དཔོན་གསུམ་འདི་སྐྱོབ་པའི་ཆེད་དུ། ད་སྒྲིག་འཛུགས་ག་པར་འགྲོ་ན་འགྲོ་ཟེར་ལབ་ནས་ད་ལས་ཀ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། ད་འོས་མི་ལངས་མཁན་ཡོད་མ་རེད་ད། དཀའ་ངལ་འདི་རེད། ད་འགན་འཁྱེར་གྱི་ཡོད་མ་རེད། གནད་དོན་གཅིག་འདི་རེད། གནད་དོན་གཉིས་པ་འདི། སྤྱི་འཐུས་གྲོས་ཚོགས་ཀྱི། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས། སྐབས་16་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས། ཚོགས་འདུ་འཕར་མ་ཚུགས་ཡས་ལ་དཀའ་ལས་ག་ཚོད་བརྒྱབ་བྱས། སྤྱི་ཟླ་ལྔ་པའི་གི་ད་ཏ་རིག་27་རེད། 28་རེད། ང་ཚེས་གྲངས་འདི་ད་དྲན་པ་གསོས་ཀྱི་མི་འདུག་ཚོགས་འདུ་འཕར་མ་བཙུགས་ཡས་ཀྱི་ཐབས་ལམ་ཐབས་ཤེས་ག་ཚོད་བཏང་སོང་། འདི་ཚོགས་འདུ་འཕར་མ་ཚུགས་མ་བཅུག་མཁན་འདི་སུ་རེད། འདི་ལ་གནོད་སྐྱེལ་མཁན་འདི་སུ་རེད། དྲང་པོ་བཤད་ན། ཏོག་དབྱིབས་ནད་ཡམས་ཀྱི་དམ་དྲག་ད་རྡ་རམ་ས་ལ་གི་གནས་སྟངས་ལ་དམ་དྲག་ཡོད་རེད། ལོག་ཌའུན་རེད། ཡིན་པ་ཡིན་ནའི། ཅིག་ག་རེ། ང་རང་ཚོ་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཁ་ཁུ་སིམ་པོ་སོ་སོ་སྒྲིག་འཛུགས་ཀྱི་སྲུང་སྐྱོབ་ཆེད་དུ་འགན་འཁྱེར་མཁན་ཚང་མ་སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་འགན་འཁྱེར་མཁན། དེ་ཡིན་དུས་སྒང་ལ་སྤྱི་འཐུས་རྣམ་པ་ཚོ་གིས་ཚོགས་འདུ་ལ་བཅར་དགོས་ཀྱི་ཡོད་རེད། སྤྱི་འཐུས་18་ཀྱིས་བཅར་ཡོད་མ་རེད། གཅིག་འདི་རེད། གཉིས་པ་འདི། Radio Free Asia གི་གསར་འགྱུར་གསར་འགོད་པ་དེ་ཚོ་གིས་ཕར་འགྲོ་བྱས། ལབ་འདུག་ད་ཁྱོད་རང་ཚོ་ཆོག་མཆན་སྤྲད་ཡིན་པས། ཡིན་རྒྱུ་ཚོགས་འདུ་ཚོགས་མ་བཅུག་ལབ་ཀྱི་ཡོད་རེད། གནས་སྟངས་འདི་འདྲས་ཀྱི་ཐོག་ནས་ཚོགས་ཐུབ་ཡོད་མ་རེད་ད། རྐང་བཙུགས་ནས་དམིགས་སུ་བཀར་ནས་ཚོགས་མ་བཅུག་རོགས། ད་སྲིད་སྐྱོང་ག་རེ་བྱེད་ཡོད་རེད་ད། གྲོས་ཚོགས་ཚོགས་འདུ་ཚོགས་བཅུག་གི་ཡོད་མ་རེད། ཁྲིམས་དཔོན་བདམས་ཐུབ། ཁྲིམས་དཔོན་གྱི་འོས་མི་རག་གི་ཡོད་མ་རེད། སྲིད་སྐྱོང་གི་དུས་ཚོད་རྫོགས་འགྲོ་གི་ཡོད་རེད་ད། འདིའི་སྒང་ལ་འཕར་མ་གནོན་ཤུགས་སྤྲད་ཀྱི་ཡོད་རེད་ད། མི་རེ་ཟུང་གིས་གནོན་ཤུགས་སྤྲད་བྱས། དྲག་གམ་འགྲོ་གི་འདུག་བ། དེ་འདྲས་ཀྱི་གནོན་ཤུགས་སྤྲད་བྱས་སྲིད་སྐྱོང་རྩིས་མ་སྤྲད་རང་སྤྲད་རེད། ཡིན་པ་ཡིན་ནའི་ད་སྲིད་སྐྱོང་གིས་རྩིས་སྤྲད་ཀྱི་ཡོད། སྤྲད་ཀྱི་ཡིན་པ་ཡིན་ནའི། སྤྲད་ཀྱི་ཡོད་པ་ཡིན་ནའི་སྲིད་སྐྱོང་གསར་པ་ལ་འགན་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལ་འགན་ཡོད་རེད་བ། དེ་སྔ་ནས་བཀའ་མོལ་ག་རེ་གསུངས་བསྡད་ཀྱི་ཡོད་རེད། ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་དངོས་གནས་ཁྲིམས་ཀྱི་དབང་སྒྱུར། དེ་འདྲས་ཀྱི་འགན་འཁྱེར་གྱི་ཡིན་གསུངས་བསྡད་ཀྱི་ཡོད་རེད་བ། འགན་ཡོད་རེད་བ། རྣམ་པ་ཚོ་གིས་དེ་གཙང་མ་མ་ཆགས་བར་དུ་བཞུགས་རོགས་གྱིས། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ག་ལབ་དགོས་རེད། ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཅིག་བཅའ་ཁྲིམས་འདི་གྲོས་ཚོགས་ཅིག་ཚུགས་མ་ཐུབ་བར་དུ། ནད་ཡམས་འདི་མཇུག་སྒྲིལ་བྱས་ཚུགས་མ་ཐུབ་བར་དུ་རྣམ་པ་ཚོ་འདིར་བྱེད། ང་ད་ཁོ་རང་གིས་བཤད་བསྡད་དེ། སོ་སོ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་གི་ཡོད་གསུངས་བསྡད་མཁན་གང་ཟག་གིས་ད་ང་ཁྲིམས་དཔོན་ཡོད་མ་རེད། འདི་ཡིན་དུས་དམ་འབུལ་ཞུ་ས་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ཁྲིམས་མཐུན་གྱི་དམ་འབུལ་ཞུ་ས་ཅིག་མ་རག་བར་དུ་ངེད་ཀྱི་ལས་ཀ་མཇུག་བསྐྱངས་ན་འགོ་བཙུགས་ན་འགྲིག་གི་མི་འདུག་ལབ་ནས་ཞུ་དགོས་ཡས་ཆགས་ཀྱི་ཡོད་རེད། འགན་འཁྱེར་ཡོད་མ་རེད། ཞུས་ཤག་རེད། ཁྲིམས་ཀྱི་དབང་སྒྱུར་སྒང་འགྲོ་གི་ལབ་མཁན་གྱིས་ར་ཁྲིམས་མེད་ལུགས་མེད་བྱས་བྱས། ཁྲིམས་མཐུན་མིན་པའི་གི་སྲིད་སྐྱོང་རྩ་ནས་དེ་ཁྲིམས་དཔོན་རྩ་ནས་དམ་འབུལ་ཞུས་རེད་ད། དེ་འདྲའི་གནས་སྟངས་རེད་ད། འདི་ཡིན་དུས་ཙམ་པ་ལ། སྲིད་སྐྱོང་དང་རྒྱལ་བ་རིན་པོ་ཆེའི་མཚན་གནས་འཁྱེར་དེ་རྩ་བ་རང་འབྲེལ་བ་མི་འདུག་སོ་སོ་གི་ཁེ་ཕན་དང་། དེ་འདྲའི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྲིད་སྐྱོང་གི་མཚན་བེད་སྤྱོད་བཏང་བྱས། དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། ང་རང་ཚོ་མི་མང་ཚོ་མཁྱེན་དགོས་ཡས་དེ་དངོས་ཡོད་གནས་ཚུལ་འདི་རེད་ད། དུས་ཚོད་ཚང་འགྲོ་གི་རེད། སྲིད་སྐྱོང་ལ་ལམ་ཁ་ཡོད་མ་རེད་ད། དུས་ཚོད་ཚང་འགྲོ་གི་ཡོད་རེད། ཨ་ནི་གནོན་ཤུགས་སྤྲད་ཀྱི་ཡོད་རེད། ཨ་ནི་ཁྲིམས་དཔོན་གདམ་དགོས་ས་ནས་མི་ཡོང་བྱེད་མཁན་ཡོད་མ་རེད། འགན་འཁྱེར་མཁན་ཡོད་མ་རེད་ད། གཞུང་ཞབས་ཟུར་པ་གིས་ད་ལྟ་བར་དུ་རྩ་དོན་སྒང་ལ་བྱེད་ཡིན་ཞེ་པོ་ཅིག་ལབ་ན། རྩ་དོན་སྒང་ལ་བྱེད་ཀྱི་ཡོད་ན་འགག་རྩ་ལ་ཐུག་དུས་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་འཕྲད་དུས་དུས་མདུན་ལ་ཐོན་དགོས་ཀྱི་ཡོད་རེད་ད། ཡོད་མ་རེད། ད་འདི་བཞིན་ད་ལྟ་བར་དུ་ལྷག་བསྡད་ད། འདི་ཡིན་པ་ཡིན་ནའི་བཀག་མཁན་འདི་ཡིན་པ་ཡིན་ནའི་གྲོས་ཚོགས་འཕར་མ་འདི་ཚུགས་མ་བཅུག་མཁན་ཡོད་མེད་ནི་སྤྱི་འཐུས་18་འདི་རེད། ད་ལྟ་རང་འཇགས་སྤྱི་འཐུས་སླེབས་བསྡད་རེད་མང་ཆེ་བ། བཀག་མཁན་རྙོག་དྲ་བཟོ་མཁན་ཁོང་ཚོ་རེད། ཡིན་པ་ཡིན་ནའི་ཡན་ལག་ག་པར་བཙུགས་ཀྱི་རེད། ག་རེ་བཤད་ཀྱི་འདུག་ཁ་སང་། ཨ་ནི་སྐབས་16་པའི་རྒྱུན་ལས་ཚོ་གིས་འགན་མ་འཁྱེར་རེད། ཁོང་ཚོ་གིས་ལས་ཀ་བྱེད་ཡོད་མ་རེད་ལབ་དང་། ཁོང་ཚོ་གིས་ལས་ཀ་བྱེད་ཡོད་པ་དུ་ཅི་རེད། གྲོས་ཚོགས་ཚུགས་ཡས་དེ་རེད། ཁྲིམས་དཔོན་ཡིན་གཅིག་མིན་གཅིག་བསྐོས་མ་ཐུབ་པར་གྲོས་ཚོགས་ཚོགས་བྱས་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས་དམ་བཅའ་ཕུལ་ས་བཟོ་ཡས་ལམ་ཁ་ཡོད་བསྡད་ཀྱི་ཡོད་རེད། ཁྲིམས་མཐུན་གྱི་ཐོག་ནས། ཡིན་པ་ཡིན་ནའི་ཁོ་རང་ཚོ་གིས་བཀག་རོགས་ཡན་ལག་གོ་ ཕར་འགྲིག་ཡོད་ད། སྤྱི་འཐུས་རྒྱུན་ལས་ཚོ་གི་ལས་ཀ་ཕྱིན་མ་སོང་། སྤྱི་འཐུས་ཚོགས་གཙོ་དགོངས་པ་ཞུས་རེད། རྩ་བ་ཉིད་ནས་ངོས་ལེན་མེད། ཡག་པོ་ཡག་མཐོང་མེད། སོ་སོ་ཡིན་ན། འགག་ས་ལ་ཐུག་དུས་འགན་འཁྱེར་དགོས་ཀྱི་ཡོད་རེད། འགན་མ་འཁྱེར་བྱས་དགོངས་པ་ཞུས་སོང་། ཡིན་པ་ཡིན་ནའི་ད་རིང་བརྒྱུད་ལམ་འདིའི་ཐོག་ནས་དངོས་གནས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལ་རྗེས་སུ་ཡི་རང་དང་དངོས་གནས་བསྔགས་བརྗོད་ཞུ་ཡ་ཡིན། ཁོ་རང་ཡིན་པ་ཡིན་ནའི་དངོས་གནས་ག་ལབ་དགོས་རེད་ད། སེམས་ཤུགས་ཀྱི་ཐོག་ནས་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་འབད་བརྩོན་ཧུར་ཐག་པ་ཐག་གནང་ཡོད་རེད། ཡིན་པ་ཡིན་ནའི་སྤྱི་འཐུས་18ཀྱིས་ཚོགས་བཅུག་ཡས་ཀྱི་ལམ་ཁ་མེད་པ་བཟོས་རེད། དེ་མ་ཚད་པའི་གཞུང་ཞབས་ཟུར་པ་གི་མེད་ནི་ང་རང་ཚོ་དྲ་ཁམས་ཐོན་ཡོད་རེད། སྤྱི་འཐུས་ཚོགས་འདུ་འདི་ཚོགས་བཅུག་ཡས་ཡོད་མ་རེད་ད། ཚོགས་བཅུག་རྒྱུ་ཡོད་མ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། འདི་བཤད་པ་ནང་བཞིན་གྱི་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་འགྲོ་རོགས་ད། ཉེན་རྟོག་པ་རྩ་ལ་བཅར་འདྲི་ཞུ་མི་དགོས་ཅིག་ཞུས་རོགས་ད། ང་རང་ཚོ་གནས་སྟངས་འདི་བཟོས་ལ་འགྲོ་རེད་ད། རྡོག་རྡོག་བཤད་ན། ད་གནས་སྟངས་འདི་ཆགས་ནས་སུ་དགའ་གི་ཡོད། དགྲ་དགའ་གཉེན་སྡུག་རེད། ད་ང་རང་ཚོ་བོད་པ་མི་མང་དངོས་གནས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་བྱེད་མཁན་ཅིག་ཡིན་པ་ཡིན་ན་སེམས་འཚབ་སྒང་ལ་རེད། ཚང་མ་ད་སྒྲིག་འཛུགས་སྦོ་ལུག་འགྲོ་གི་འདུག་ལ། ད་གནས་སྟངས་ག་བ་སླེབས་བསྡད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་ཡོད་མ་རེད་ད། ད་བདམས་མ་ཐུབ་ཙམ་པ་ལ། སྐུ་པར་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་འདི། བཅའ་ཁྲིམས་ལ་དམ་འབུལ་ཞུ་མཁན་འདི་ཚོ་ཁྲིམས་འགལ་ཡིན་པ་དང་། ཨ་ནི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་མཁན་འདི་ཁྲིམས་མཐུན་ཡིན་པ་ནང་བཞིན་ད་འོས་བསྡུ་འགན་འཛིན་གྱིས་བཤད་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ། འདི་ཚོ་འདྲེས་ཏེ་རྩ་བ་ཉིད་ནས་ད་ང་རང་ཚོ་མི་མང་མཁྱེན་དགོས་ཀྱི་ཡོད་རེད། བཅའ་ཁྲིམས་ནང་ལ། ཁོང་ཚོ་གིས་འགྲེལ་བཤད་རྒྱབ་ཡོང་དུས་མགོ་གཏུབ་བྱས་ཨ་ནི་གཟུགས་པོ་རྐྱང་རྐྱང་འགྲེལ་བཤད་རྒྱག་ནས་སླེབས་ཀྱི་ཡོད་རེད། ང་ཚོ་ལ་གོ་ཡ་ག་རེ་དགོས་རེད། མགོ་ནས་རྐུབ་བར་དུ་ཆ་ཚང་ཧ་གོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་བཞིན་སོ་སོ་འདི་བྱེད་ཀྱི་ཡོད་ཞུ་ཡིན། ད་འདི་ནང་རིགས་གཅིག་འདུག་ཧ་ལམ་མ་སོང་ད་ལྟའི་གི་གནས་སྟངས་འདི། གཅིག་ཆོལ་ཁ་གི་གནས་སྟངས་ཡིན་པ་འདྲ་བོ་གཅིག་དང་དེ་འདྲའི་བཟོས་ཡོང་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ང་རང་ཚོ་སྒྲིག་འཛུགས་གཏོར་བ་མ་ཚད་ང་རང་ཚོ་གི་ཆིག་སྒྲིལ་ཁོ་རང་གཏོར་བའི་གི་དམིགས་ཡུལ་འཁྱེར་བསྡད་ཀྱི་འདུག་བསམ་བསམ་གི་སོ་སོ་ཡིན་ན་ཚོར་བ་དེ་ཡོང་གི་འདུག་ཆོལ་ཁ་གི་མིང་ཞུ་བཏགས་ཀྱི་འདུག་བ། ད་ལྟའི་གི་གནས་སྟངས་དུ་བཅའ་ཁྲིམས་ཀྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་མཐུན་ནས་འགྲོ་མཁན་ཅིག་ཡོད་རེད། བཅའ་ཁྲིམས་མ་མཐུན་འགྲོ་མཁན་ཅིག་ཡོད་རེད། དེ་ཡིན་དུས་སོ་སོ་ངོས་ནས་མཐོང་ཡས་དེ། བཅའ་ཁྲིམས་མ་མཐུན་ནས་འགྲོ་མཁན་ལ་དེ་སྤྱི་འཐུས་22དེ་རེད། ག་ལབ་ན། སྤྱི་འཐུས་གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་བཞག་རྒྱུ་འདི། འཕོ་འགྱུར་བཏང་བཞག་རྒྱུ་འདི། ད་འདི་ལ་བརྩི་གི་ཡོད་ལ་འགྲོ་གི་ཡོད་རེད་ད། རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་བཞག་རྒྱུ་འདི་ལ་ནུས་མེད་བཏང་གི་ཡོད་ཡིན་ན་བཅའ་ཁྲིམས་ལ་བརྩི་ས་ཡོད་མ་རེད། ང་ཚོ་གིས་ད་ལྟ་བཤད་བསྡད་ཀྱི་བཅའ་ཁྲིམས་དེབ་སྔོན་པོ་ཞིག་འདུག་ཨ། བཅའ་ཁྲིམས་ལ་ཡིན། འདི་ཡིན་པ་ཡིན་ནའི་བཅའ་ཁྲིམས་འདི་བཟོ་ཡས་ལ། ཡང་མིན་ན་སྤྱི་མོས་དགོས་རེད། ཡང་མིན་ན་མང་མོས་རྩ་འབོར་གསུམ་ཆ་གཉིས་ཀྱི་ཐག་གཅོད་མེད་པ་རྒྱབ་སྐྱོར་མེད་པ་ཡིན་ན་དེབ་འདི་ཡོང་གི་ཡོད་མ་རེད། ད་ལྟ་བཤད་བསྡད་དེ་རག་གི་ཡོད་མ་རེད། བཅའ་ཁྲིམས་བཅའ་ཁྲིམས་ལ་ནི། འདི་ཡིན་དུས་ཙམ་པ་རྩ་འབོར་གསུམ་ཆ་གཉིས་ཀྱི་ཐག་གཅོད་བྱེད་བཞག་རྒྱུ་འདི། ཨ་ནི་ད་ལྟ། ད་འཕོ་འགྱུར་བཏང་བཞག་རྒྱུ་འདི་ལ་ཨ་ནི་ཁྲིམས་མཐུན་རེད་མདོག་མདོག་བཤད་པ་ཡིན་ན་ར། འདི་སྒྲིག་འཛུགས་གཏོར་གྱི་ཡོད་རེད། བཅའ་ཁྲིམས་ནུས་མེད་བཟོ་གི་ཡོད་རེད། དམངས་གཙོ་གཏོར་གྱི་ཡོད་རེད་ད། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་འོ་འདི་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་རིགས་གཅིག་གིས་འདི་སྒང་ལ་ཆོལ་ཁ་ལ་དབྱེ་བ་ཕྱེ། ཆོལ་ཁ་ལ་ཁྲིད་ཡ་ཐབས་རེད། ད་ལྟ་འདི་ཆོལ་ཁ་ལ་འབྲེལ་བ་ཅི་ཡང་མ། སོ་སོ་འདྲ་བོ་ཞིག་དབུས་གཙང་གཙང་མ་གཙང་རྐྱང་ཡིན། དབུས་གཙང་གཙང་མ་གཙང་རྐྱང་ཡིན་ད། དེ་ཡིན་དུས་སོ་སོ་དབུས་གཙང་ཡིན་རོ། ཡིན་ནའི་རིགས་གཅིག་གིས་ཤེས་ཀྱི་ཡོད་ཀྱི་རེད། ང་ཁམས་པ་རེད་བསམ་གྱི་ཡོད་ཀྱི་རེད། དེ་འདྲས་ཀྱི་དམིགས་ཡུལ་ཡོད་མཁན་དེ་ཚོ། དེ་ཡིན་དུས་ང་རང་ཚོ་མི་མང་ཚོ་མགོ་ཚོས་དགོས་ཡ་དེ། ད་ལྟའི་དེ་ཆོལ་ཁ་གི་རྙོག་དྲ་གལ་ཁུ་ཅིག་མ་རེད། ད་ལྟ་དེ་བཅའ་ཁྲིམས་ནང་ལ་ཞན་ཆ་ཡོད་པའི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བཅའ་ཁྲིམས་འདི་བསྐྱར་བཅོས་བྱས་པ་ཡིན་པ་ཡིན་ན་ལམ་ཁ་ཡོད་བསྡད་ཀྱི་ཡོད་རེད། བཅའ་ཁྲིམས་ནི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཡོད་བསྡད་ཀྱི་ཡོད་རེད། རིགས་གཅིག་གིས་འདི་ཆེན་པོ་བཟོས་ནས་ལམ་ཁ་འདི་བཀག་གི་ཡོད་རེད། རྐང་བཙུགས་ནས་སོ་སོའི་དམིགས་ཡུལ་འདི་འགྲུབ་ཡས་ཆེད་དུ། དམིགས་ཡུལ་འདི་ཡག་ག་གང་མ་རེད། རྩ་དོན་ལ་བསམ་བློ་བཏང་གི་དམིགས་ཡུལ་གང་མ་རེད། དེ་སོ་སོ་རྐུབ་བཀྱག་དང་། སོ་སོའི་གོ་གནས་དང་། དེ་འདྲས་ལ་བསམ་བློ་བཏང་ནས། གཉེན་ཉེ་རིང་ལ་བསམ་བློ་བཏང་ར་མ་གཏོགས་ར་བོད་སྤྱི་པའི་རྩ་དོན་ལ་བསམ་བློ་བཏང་ནས་ཨ་ནི་ཁོང་ཚོ་གིས་བཀག་བཞག་རྒྱུ་གང་མ་རེད་ད། དེ་ཡིན་དུས་ད་ལྟའི་གི་བཅའ་ཁྲིམས་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་པར་དང་བཅའ་ཁྲིམས་ལ་དམ་འབུལ་བྱེད་མཁན་དེ་ཚོ་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་རེད་དེ་ཚོ། སོ་སོ་ཡིན་ན་འདི་འདྲ་མཐོང་གི་ཡོད། གང་ཡིན་ན་ཁྲིམས་འགལ་ཅིག་ལ་ནི་སླེབས་བཞག་རྒྱུ་ཅིག་ལ་ཨ་ནི་དམ་འབུལ་ཞུ་བ་ཡིན་ན། དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཨ་བཅའ་ཁྲིམས་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡོད། སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། སྒྲིག་འཛུགས་གང་ཟག་གི་དབང་སྒྱུར་དེ་ད་ལྟ་གི་རི་ཁྲམ་ལིག་ཡོད་རེད་ད། དེ་འདྲས་ཅིག་ལ་ཨ་ནི་འགྲོ་བཞག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྒྲིག་འཛུགས་འདི་དམངས་གཙོ་སྒྲིག་འཛུགས་མ་རེད། ཡང་དག་པ་དམངས་གཙོ་སྒྲིག་འཛུགས་མ་རེད། དེ་ཡིན་དུས་དམངས་གཙོ་ཁོང་ཚོ་གིས་གཏོར་གྱི་ཡོད་རེད་ད། རྩ་བ་ནས་ཁོ་རང་ གྲོས་ཚོགས་ཀྱིས་ཐག་གཅོད་བྱས་བཞག་རྒྱུ་འདི་ལ་ད་རྩིས་མེད་བཏང་འགྲོ་གི་རེད་དོ། དམངས་གཙོ་གི་རྩ་བ་གྲོས་ཚོགས་རེད། དེ་ཡིན་དུས་ཀ་གྲོས་ཚོགས་ཀྱིས་འདི་བྱེད་རྒྱུ་འདི་ལ་རྩིས་མེད་བཏང་འགྲོ་བཞག་དུས་ཙམ་པ་ལ་དམངས་གཙོ་གི་རྩ་བ་ཁོ་རང་གཏོར་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་དེ་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཅིག་རེད། ད་ལྟ་མཐའ་མ་འདི་ལ་ཉིད་ཀྱིས་ད་སང་ཉིན་འོས་བསྡུ་འགན་འཛིན་གྱི་གསར་འགོད་གསལ་བསྒྲགས་ཤིག་གནང་གི་ཡོད་རེད། ད་སོ་སོ་ཡིན་ན་སེམས་འཚབ་འདུག་རྡ་རམ་ས་ལ་ནས་བཀའ་མོལ་ཡག་ག་གོ་ཡ་ཟེར་ཡོད་མ་རེད། གནས་སྟངས་ཁོ་རང་ད་ང་རང་ཚོ་གི་མཐོང་བསྡད་དེ་རེད། རི་རྡོག་རྡོག་འདི་ནི་མ་ནི་གཅིག་མཛད་གཙོ་རྣམ་པ་ཚོ་གི་གཅིག་བྱེད་སྟངས་འདི་ད་ད་ལྟའི་གནས་སྟངས་ལ་གཅིག་བཏང་འདུག་ཙམ་པ་ལ་ཨ་ནི་མགོ་མེད་རྒྱུ་སྐད་ཆ་རྐྱང་རྐྱང་ཅིག་ཞུགས་སྐད་ཆ་རྐྱང་རྐྱང་ཅིག་སླེབས་ཡོང་དུས་སོ་སོ་ཡིན་ན་སེམས་འཚབ་འདུག་འདི་ཡིན་ན་སོ་སོ་སེམས་འཚབ་ཡོད་ཆ་ནས་མི་མང་ཚོ་ལ་ག་རེ་ཞུ་ཡས་ཞུ་བ་ཡིན་ན། སང་ཉིན་གྱི་གསར་འགོད་གསལ་བསྒྲགས་དེ་ག་རེ་ཡིན་མིན་སུ་གཅིག་གིས་ཤེས་ཀྱི་མ་རེད། ཡིན་པ་ཡིན་ནའི། འོས་བསྡུ་འགན་འཛིན་གྱིས་གསལ་བསྒྲགས་དེ་འདྲ་གནང་མ་སྲིད་པ་མ་རེད། ད་ནས་ཀྱི་བཅའ་ཁྲིམས་དོན་ཚན་47གཞིར་བཟུང་གི་དམ་འབུལ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་འོག་ནས་ཡར་མི་བཏང་གི་ད་སྒུག་ཐོ་དེ་ཚོ་བཏང་གི་དེ་ཚོ་གྲས་ད་སྤྱི་འཐུས་ཁོངས་བརྩི་གི་མེད་ལབ་ཡ་ཅིག་ཡོད། བཤད་མ་སྲིད་ཡ་མ་རེད། ད་ངོ་ཚ་ཡོད་མ་རེད། དེ་ཡིན་དུས་བཅའ་ཁྲིམས་དོན་ཚན་47འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྲིམས་མཐུན་གང་ཡང་ཡོད་མ་རེད་དེ། ཁྲིམས་དཔོན་མེད་ཚར་བའི་རྗེས་ལ་བཅའ་ཁྲིམས་47འདི་ཁུངས་ལུང་ཁོ་རང་ཡོད་མ་རེད་བ། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་ཁོ་རང་ཡོད་མ་རེད། ད་ལྟ་ཞུས་བསྡད་ས་དེ་ཁྲིམས་འགལ་གྱི་ཁྲིམས་དཔོན་རྩ་ནས་ཞུ་གི་ཡོད་རེད། བཅའ་ཁྲིམས་དོན་ཚན་47ལུང་དྲངས་ཡ་དེ་ཁོ་རང་ཚོ་གི་ད་གང་ཅི་ཁྲིམས་དཔོན་གསུམ་སྲུང་སྐྱོབ་བྱས་བྱས་བོད་མིའི་སྒྲིག་འཛུགས་དང་བཅའ་ཁྲིམས་གཏོར་ཡས་ཀྱི་དམིགས་ཡུལ་འཁྱེར་ནས་འདི་བྱེད་ཀྱི་ཡོད་རེད། འདི་གསལ་བོ་ཞུ་ཡ་ཡིན། འདི་ཡིན་དུས་གང་ལ་ད་ད་ལྟ་ཁོང་ཚོ་གིས་གལ་སྲིད་འདི་འདྲས་ཅིག་བཤད་པ་ཡིན་པ་ཡིན་ན། སང་ཉིན་གསར་འགོད་གསལ་བསྒྲགས་འདི་འདྲས་བཤད་པ་ན་མི་མང་ཚོ་མཁྱེན་དགོས་ཡ་ལ། སྤྱི་འཐུས་རྣམ་པ་ཚོ་མི་མང་གིས་བདམས་བཞག་པའི་སྤྱི་འཐུས་ཆགས་ཀྱི་ཡོད་རེད། འདི་ཡིན་དུས་མི་མང་གིས་བདམས་བཞག་པའི་སྤྱི་འཐུས་དེ་འཕོ་འགྱུར་བཏང་དགོས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ལ་སྐུ་དབང་ཡོད་རེད་མ་གཏོགས། འོས་བསྡུ་འགན་འཛིན་གྱི་ལས་ཀ་དེ་འོས་ཤོག་བླུག་མཁན་ཚོགས་གཙོ་ཚོགས་གཞོན་བདམས་ཡས་ཀྱི་འོས་ཤོག་བླུག་མཁན་གྱི་འགན་འཁྱེར་ཡས་དེ་རེད་མ་གཏོགས། སྤྱི་འཐུས་འཕོ་འགྱུར་བཏང་ཡས་དང་འོག་ནས་མི་ཡར་བཏང་ཡས་ཀྱི་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་མི་མང་ཚོ་ཚང་མས་མཁྱེན་དགོས་ཡས་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་བཅའ་ཁྲིམས་དོན་ཚན་57ནང་ལོགས་ལ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ལབ་ཡས་ཅིག་འདིའི་ནང་ག་རེ་གསལ་ཡོད་རེད་ཞུ་བ་ཡིན་ན། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་སྤྱི་འཐུས་ནང་ལ་འོས་ཐོབ་པའི་ད་སྤྱི་འཐུས་སུ་ཡིན་པ་ཡིན་ན་ཟེར་བ། བཅའ་ཁྲིམས་དོན་ཚན་38པ། བཅའ་ཁྲིམས་དོན་ཚན་38པ། སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། སྤྱི་འཐུས་འོས་མི་ནི་བདམས་ཚར་བ་རེད། འོས་བསྡུ་འགན་འཛིན་བདམས་ཚར་བ་རེད། ཡིན་པ་ཡིན་ནའི། སྤྱི་འཐུས་ཀྱི་འོས་ཆོས་མ་ཚང་བ་དེ་འདྲ་ཡོང་སྲིད་པ་རེད་བ་ད། དཔེར་ན་ཆ་བཞག་ན། སོ་སོ་འདྲ་བོ་གི་རྩིས་སྟངས་ཡིན་ན་སྤྱི་འཐུས་22དེ་འོས་ཆོས་མ་ཚང་བ་བརྩི་གི་ཡོད། བཅའ་ཁྲིམས་དོན་ཚན་ད་ལྟ་འདི་གི་38པ། དོན་ཚན་8པ་དང་9པ། ག་ལབ་ན། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། གོ་གི་ཡོད་རེད། བཅའ་ཁྲིམས་ལ་ཡིད་ཆེས་མེད་པར། བཅའ་ཁྲིམས་འགལ་མཁན་མི་གཅིག་ལ་དམ་འབུལ་ཞུས་ན་བཅའ་ཁྲིམས་ལ་ཡིད་ཆེས་མེད་པ་དང་མ་བརྩི་མཁན་རེད་བ། དེ་ཡིན་དུས་གང་ལ་སྤྱི་འཐུས། ད་ལྟ་བཅའ་ཁྲིམས་དོན་ཚན་57ནང་ལ་སྤྱི་འཐུས་བྱེ་བྲག་པའི་འཕོ་འགྱུར་ནང་ག་རེ་འཁོད་ཡོད་ཟེར་ན། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདི་ཡི་དོན་ཚན་38པ་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུ་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་བཅས་ཀྱི་སྐབས་རང་ཉིད་སྤྱི་འཐུས་ནས་ཐོན་དགོས། འོ་འདི་ཡོད་ད། སྤྱི་འཐུས་འདི་ཚོ་འོས་འདེམས་བྱུང་བ་བྱས་ཡིན་པ་ཡིན་ན་བཅའ་ཁྲིམས་དོན་ཚན་38དེ་འགལ་གྱི་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་ནང་ལོགས་ནས་འོས་ཤོག་བླུགས་བྱས། རྩ་འབོར་གསུམ་ཆ་གཉིས་རྒྱབ་སྐྱོར་དང་འདི་གཉིས་ཀྱིས་ཕུལ་གྱི་ཡོད་རེད་མ་གཏོགས། འོས་བསྡུ་འགན་འཛིན་གྱིས་ཐག་གཅོད་ནས་དམ་འབུལ་བྱེད་མ་སོང་། ཨ་ནི་ང་ཚོ་འོག་ནས་མི་བཏང་གི་ལབ་དེ་རྩ་བ་ཉིད་ནས་ཡོད་མ་རེད་དོ། ད་འདི་ངས་ད་རིང་མི་མང་ཚོ་གསལ་བོ་ངས་བྱེད། སང་ཉིན་གྱི་གསལ་བསྒྲགས་ག་རེ་སླེབས་ཀྱི་ཡོད་མེད་ང་ཧ་གོ་མེད་ད། ཡིན་པ་ཡིན་ན་རྡ་རམ་ས་ལ་གི་གནས་སྟངས་དང་ཁོར་ཡུག་ལ་ལྟ་བ་ཡིན་ན་སོ་སོ་ཡིན་ན་སེམས་འཚབ་ཡོང་གི་འདུག་དེ་ཡིན་དུས་བཅའ་ཁྲིམས་དོན་ཚན་57གཞི་བཞག་ཐོག་ནས་སྤྱི་འཐུས་གང་རུང་འཕོ་འགྱུར་བཏང་དགོས་ན་སྤྱི་འཐུས་གྲོས་ཚོགས་ལ་མ་གཏོགས། སྤྱི་འཐུས་གྲོས་ཚོགས་ལ་མ་སུ་གཅིག་ལ་དབང་ཚད་ཡོད་མ་རེད་ད། དེ་དུས་འཕོ་འགྱུར་བཏང་ཡས་ཀྱི་དབང་ཚད་དེ་འོས་བསྡུ་འགན་འཛིན་ལ་ཡོད་མ་རེད་ད། ཡིན་པ་ཡིན་ན་ཁོང་ཚོས་དེ་འདྲ་བྱེད་མ་སྲིད་པ་མ་རེད་ད། འདི་ཡིན་པ་ཡིན་དུས་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཡས་ལ། དེ་ཚོ་མཁྱེན་དགོས་ཡས་དེ་དཔེ་གལ་ཆེན་པོ་རེད། འདི་མ་གཏོགས་ཁོང་ཚོས་ཀྱིས་བཅའ་ཁྲིམས་ལུང་དྲངས་ཡོང་གི་རེད། བཅའ་ཁྲིམས་མགོ་མེད་རྒྱུ་གཞུག་གཅིག་པུ་ལུང་དྲངས་ཡོང་དུས་ཙམ་པ་ལ་མི་མང་འཐོམ་གྱི་རེད་བ་ད། ཡང་མིན་ན་བཅའ་ཁྲིམས་ལ་ལྟ་དགོས་ཀྱི་རེད། ཞིབ་འཇུག་བྱེད་དགོས་རེད། འདི་ཞིབ་འཇུག་མ་བྱས་པ་ཡིན་པ་ཡིན་ན་ ཁོ་ཚོ་ལབ་རྒྱུ་དེ་བཅའ་ཁྲིམས་མིང་ཅིག་དང་ད་དེ་དངོས་གནས་ཡིན་གྱི་རེད་བསམ་གྱི་རེད་བ། དཔེར་ན་ཆ་བཞག་བཅའ་ཁྲིམས་དོན་ཚན་47། བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་ཡས་དེ་ད་ཁྲིམས་མཐུན་ཡིན་པ་འདྲ་བོ་ཤེས་ཀྱི་ཡོད་རེད་བ། ཞུ་གི་དེ་རེད་བ་ད། བར་བརྒལ་ཚོགས་གཙོ་གིས་ཁྲིམས་ཞིབ་པ་ཆེ་བ་དང་དམ་འབུལ་ཞུ་དགོས་ལབ་དེ་ཁོང་ཚོས་ཤེས་ཀྱི་ཡོད་མ་རེད་བ་ད། ཁྲིམས་ཞིབ་པ་ཆེ་བ་ཡོད་ཁོ་རང་ཡོད་མ་རེད། བར་བརྒལ་ཚོགས་གཙོ་ཆགས་ཡ་ཁོ་རང་ཡོད་མ་རེད། འདི་ཤེས་ཀྱི་ཡོད་མ་རེད། བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་ཡས་དེ་ཁྲིམས་མཐུན་རེད་ཟེར་ཤེས་ཀྱི་ཡོད་རེད་ད། མགོ་འདི་གཏུབ་བཞུགས་དེ། འདི་ཡིན་དུས་ང་རང་ཚོ་སོ་སོ་ཡིན་པ་ནས་ད་རིང་བཤད་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་འདི། ད་སང་ཉིན་གསལ་བསྒྲགས་སླེབས་ཀྱི་ཡོད་རེད། གསལ་བསྒྲགས་ག་འདྲས་སླེབས་མ་སླེབས་ཧ་གོ་མ། ང་རང་ཚང་མ་སེམས་འཚབ་ཡོད་རེད། དྲང་པོ་བཤད་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་སྟངས་ལ་ཅིག་བལྟ་བ་ཡིན་པ་ཡིན་ན། ད་སོ་སོ་ཡིན་པ་ཡིན་ནས་འོས་བསྡུ་འགན་འཛིན་གྱིས་སྤྱི་འཐུས་ཀྱི་དམ་འབུལ་ཞུ་མཁན་གཉིས་ཆ་ལོ་ལ་ཨ་ནི་དམ་འབུལ་ཞུ་བ་ལ་རྩིས་བྱས་ཚོགས་གཙོ་ཚོགས་གཞོན་བསྐོ་བཅུག་པ་ཡིན་ན། འདི་ངས་ཡག་པོ་རེད་བསམ་གི་འདུག་གོམ་པ་མདུན་སྤོས་ལབ་ན་འདི་རེད་བ། གོམ་པ་མདུན་སྤོས་ལབ་ཨ་ནི་ཁྲིམས་གཏོར་བསྡད་པ་ཡིན་ན་གོམ་པ་མདུན་སྤོས་ཆགས་ཀྱི་མ་རེད། རྒྱབ་བཤིག་རྒྱབ་ཀྱི་ཡོད་རེད་བ། འདི་ཡིན་དུས་གོམ་པ་མདུན་ལ་སྤོས་དགོས་ཀྱི་ཡོད་ན། དཀའ་ངལ་གཉིས་ཆ་ལ་གཉིས་ཆ་ཁྲིམས་མཐུན་མ་རེད། ཡིན་པ་ཡིན་ནི་ང་རང་ཚོ་སྒྲིག་འཛུགས་གནས་དགོས་ཀྱི་རེད། སྒྲིག་འཛུགས་གནས་དགོས་ཀྱི་ཡོད་ན་ད་གཉིས་ཆ་ཁྲིམས་མཐུན་མེད་པ་ཡིན་དུས་ཨ་ནི་ཁྲིམས་མཐུན་མེད་པ་གཉིས་ཀྱི་ནང་ནས་ཚོགས་གཙོ་ཚོགས་གཞོན་བསྐོས་བཞག་པ་ཡིན་ན་འདི་འགྲིག་གི་ཡོད་རེད་ད། འདི་ཁོ་བྱེད་རྒྱུ་རེད་བ། ད་འདི་མ་གཏོགས་ལམ་ཁ་ཡོད་མ་རེད། ལམ་ཁ་དེ་སུས་བཀག་གི་ཡོད་རེད་ལབ་པ་ཡིན་ན། དེ་སྔ་སྐབས་16པའི་ཨ་ནི་སྤྱི་འཐུས་18ཀྱིས་ཨ་ནི་ཚོགས་འདུ་འཕར་མ་ཚོགས་བཅུག་མ་ཐུབ་ཡས་ཀྱི་གནས་སྟངས་བཟོ་མཁན་ཅིག་ཡོད་རེད། འདི་ཚོ་གིས་བཀག་ཡོད་རེད། གཞན་སུ་གཅིག་མ་རེད་ད། དེ་ཚོ་གིས་ཚོགས་འདུ་འཕར་མ་ཚོགས་བཅུག་ཡོད་མ་རེད་ད། དེ་ཚོ་ག་ལ་ག་རེ་འགྲེལ་བཤད་རྒྱག་ཡ་རེད། ཟླ་བ་ཕུན་སྐྱིད་ཀྱིས་དེ་ཚོ་འགྲེལ་བཤད་ག་རེ་རྒྱག་རེད། ཡུལ་ཁྲིམས་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་6པ་ཡུལ་ཁྲིམས་དང་འགལ་གྱི་ཡོད་ཟེར་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡོད་རེད། གནས་སྟངས་གཅིག་པ་གཅིག་རྐྱང་། སྤྱི་ཟླ་6པའི་ཏ་རིག་8ལ་ཁོང་ཚོས་དམ་འབུལ་བྱེད་དུས་སྒང་ལ་ཡུལ་ཁྲིམས་ད་ག་རང་རེད། འགྱུར་བ་འགྲོ་ཡོད་མ་རེད། ཡིན་པ་ཡིན་ནའི་འཕར་མ་གྲོས་ཚོགས་འཕར་མ་ཚུགས་ཡས་ལ་ཁོང་ཚོ་གིས་དམ་སུ་གི་གནོད་སྐྱེལ་ཡོད་རེད། ཚུགས་བཅུག་ཡོད་མ་རེད། ད་ལྟ་གནས་སྟངས་བཟོ་མཁན་དེ་ཁོང་འགན་ཚང་མ་ཁོང་ཚོ་འཁྱེར་དགོས། གྲོས་ཚོགས་འཕར་མ་བཙུགས་བཅུག་ཡོད་མ་རེད། གནས་སྟངས་གཅིག་པ་གཅིག་རྐྱང་རེད། ཁ་སང་དམ་འབུལ་བྱེད་བཅུག་ས་ག་རེ་ཡུལ་ཁྲིམས་དང་འགལ་གྱི་ཡོད་མ་རེད། དེ་ཚང་མ་ཡུལ་ཁྲིམས་དང་འགལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་གི་ཁོང་ཚོ་གི་ཡན་ནི་ཡ་ག་ཅིག་ཡོད་རེད། སོ་སོ་དགོས་ཡས་ཅིག་ཡིན་པ་ཡིན་ན་ཡུལ་ཁྲིམས་དང་། མ་དགོས་ཡས་ཅིག་ཡིན་ན་ཡུལ་ཁྲིམས་དང་ཞུ་བྱས། སོ་སོ་དགོས་ཡས་ནི་ཡུལ་ཁྲིམས་འགན་འགྲོ་གི་ཡོད་རེད་ད། དེ་ཡིན་དུས་མི་མང་ཚོ་མཁྱེན་དགོས། ངེས་པར་དུ་གལ་ཆེན་པོ་མཐོང་སོང་། དེ་ཡིན་དུས་ད་ལྟ་བཅའ་ཁྲིམས་57ད་སང་ཉིན་འོས་བསྡུ་འགན་འཛིན་གྱིས་གསར་འགོད་གསལ་བསྒྲགས་ག་རེ་གནང་གི་ཡོད་མེད་ཧ་གོ་མེད། དྲང་པོ་བཤད་ན། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་བདམས་ཡས་ཀྱི་གསར་འགོད་གསལ་བསྒྲགས་གནང་ཐུབ་པ་ཡིན་ན་ནི་ད་ཡག་པོ་རེད། དངོས་གནས་ང་རང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་རེད། འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་ད་འདི་འདྲས་མེད་པ་བྱས་ཨ་ནི། ཁྲིམས་མཐུན་གྱི་བཅའ་ཁྲིམས་དོན་ཚན་47ལུང་དྲངས་བྱས། ཨ་ནི་འདིའི་སྒང་ལ་དམ་འབུལ་བཅའ་ཁྲིམས་47གཞི་བཟུང་འགྲོ་གིན་མེད་པ་ཡིན་པ་ཡིན་ན་ཨ་ནི་འོག་ནས་མི་བཏང་གི་འགྲོ་དེ་འདྲས་སྐད་ཆ་བཤད་པ་ཡིན་ན། འོས་བསྡུ་འགན་འཛིན་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། ཐོབ་ཐང་གང་དགོས་ཀྱི་རེད། འོས་བསྡུ་བཅའ་ཁྲིམས་ནས་འོས་བསྡུ་འགན་འཛིན་ལ་སྤྱི་འཐུས་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་ཅི་ཡང་སྤྲད་ཡོད་མ་རེད་ད། འདི་མི་མང་ཚོ་མཁྱེན་དགོས་ཡ་འོ་འདི་གལ་ཆེན་པོ་མཐོང་གི་འདུག་འདི་མ་གཏོགས་ཡང་ཁོང་ཚོ་གི་འདྲ་མ་འདྲ་བཤད་མ་སྲིད་པ་མ་རེད་དོ། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་དམིགས་བསལ་གྱི་སྤྱི་འཐུས་22ཀྱིས་དངོས་གནས་སྤྱི་བ་རང་ལ་བསམ་བློ་འཁྱེར་བྱས། ང་རང་ཚོ་སྒྲིག་འཛུགས་དང་ང་རང་ཚོ་བཅའ་ཁྲིམས། ཨ་ནི་འདི་འདྲས་ལ་དགོངས་པ་བཞེས་པའི་ཐོག་ནས་འཐབ་རྩོད་ལ་དགོངས་པ་བཞེས་པའི་ཐོག་ནས། ཨ་ནི་ཅིག་ག་རེ་རྒྱལ་བ་རིན་པོ་ཆེའི་སྐུ་པར་ནས་དམ་འབུལ་ཞུ་ཡས་དང་ཨ་ནི་འདི་འདྲས་ཀྱི་ག་ལོ་རེད། བཅའ་ཁྲིམས་ནས་དམ་འབུལ་ཞུ་ཡས་འདི་དངོས་གནས་ཡག་པོ་རེད་བསམ་གྱི་འདུག་སྤྱི་བཏང་གི་བཅའ་ཁྲིམས་ནང་ལ་མཐུན་གྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ག་ལོ་རེད། བཅའ་ཁྲིམས་དང་མཐུན་གྱི་མེད་པ་ཡིན་པ་ཡིན་ནའི་མི་མང་གི་མངོན་འདོད་མཐུན་གྱི་རེད། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དད་པ་ཡོད་མཁན། ཚང་མ་ཡིད་ཆེས་ཡོད་དད་པ། ཡིད་ཆེས་དང་དད་པ། འདི་ཕྱི་གཉིས་སྐྱབས་གནས་བརྩི་གི་ཡོད་རེད། འདི་མ་ཚད་པའི་ང་རང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ། ཨ་ནི་ང་རང་ཚོ་བོད་མི་གི་མགོན་སྐྱབས་དང་མཚོན་རྟགས་ཡིན་ཟེར་གསལ་པོ་གསལ་རྐྱང་བཟོས་ཡོད་རེད། སློབ་སྟོན་པ་ཨ་ནི་ལམ་སྟོན་བཀའ་སློབ་ཞུ་ས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོང་རང་གི་གོང་ས་མཆོག་ཆབ་སྲིད་སྐུ་དབང་ཡོངས་རྫོགས་མི་མང་ལ་རྩིས་སྤྲོད་གནང་ཚར་རེད་དེ། ཡིན་ནའང་མི་མང་ཚང་མས་ཀྱི་སེམས་ནང་ལ་ཤེས་ཀྱི་ཡོད་རེད་བ་ད། སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་ཕོ་བྲང་དཀར་པོ་ལ་ཨ་ནི་གཞུང་འབྲེལ་གྱི་ཐོག་འགྲོ་བ་དང་པོ་ཡིན་ལབ་ནས་ཆབ་སྲིད་ཀྱི་ཐོག་དང་པོ་ཡིན་ལབ་འདུག་མ་རེད། འདི་ངས་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་གསུང་གི་ཡོད་རེད་བ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་པ་ཡིན་ན་དམ་འབུལ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དམ་འབུལ་བྱེད་ཡས་དང་། ཨ་ནི་ད་ལྟ་བཅའ་ཁྲིམས་ལ་དམ་འབུལ་བྱས་ཏེ་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད་སོ་སོ་ཡིན་ན་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ད་རིང་སོ་སོ་གི་རེ་བ་བྱེད་དེ་འདི། ཨ་ནི་འོས་བསྡུ་ལྷན་ཁང་གི་ངོས་ནས་ད་རིང་གཏམ་བཟང་ཅིག་སྤྲད་ཀྱི་སོ་སོ་ནས་རེ་བ་བྱེད་ཀྱི་ཡོད། ཡིན་ནའི་གཏམ་བཟང་ཡིན་དང་གཏམ་ངན་ཡིན་སུ་ཡིན་ཅིག་ཚོད་དཔག་ཐིག་གི་མ་རེད། སོ་སོ་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་འབྲེལ་བ་ཡོད་རྒྱུ་ཅི་ཡང་མེད་ད། ག་རེ་བཤད་དེ་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་ནས་བཤད་ཀྱི་ཡོད། སོ་སོ་གི་ཞིབ་འཇུག་བྱས་པའི་ཐོག་ནས་སོ་སོ་གི་དོ་སྣང་སྤྲད་ནས་བཤད་ཀྱི་ཡོད་མ་གཏོགས་ང་རྡ་རམ་ས་ལ་ལ་ཅིག་འབྲེལ་བ་ཡོད་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མིན། དེ་ཡིན་དུས་སྒང་ལ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་དོ་སྣང་གནང་རོགས་གནང་ཞུ་ཡས་གཅིག་དང་། ཨ་ནི་ད་ལྟའི་གི་དམིགས་བསལ་གྱི་ཆོལ་ཁ་སྒང་ལ་འདི་བྱས་འདི་རྩ་བ་ཉིད་ནས་ཡག་པོ་མ་རེད། ད་ལྟའི་གི་གནད་དོན་འདི་ཆོལ་ཁའི་གནད་དོན་མ་རེད། ད་ལྟའི་གི་གནད་དོན་འདི་བཅའ་ཁྲིམས་སྲུང་སྐྱོབ་བྱེད་དང་མ་བྱེད་ཀྱི་གནད་དོན་རེད། ང་རང་ཚོ་སྒྲིག་འཛུགས་འདི། ང་རང་ཚོ་བོད་མིའི་གི་སྒྲིག་འཛུགས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། བོད་ཀྱི་བདེན་མཐའ་མ་གསལ་བར་དུ་གནས་དགོས་ཀྱི་ཡོད་ན། འདི་གནས་པ་ལ་ང་རང་ཚོ་གི་སྒྲིག་འཛུགས་འདི་ཁྲིམས་མཐུན་གྱི་སྒྲིག་འཛུགས་དགོས་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་ཡོད་རེད། གང་ཟག་གི་དབང་སྒྱུར་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་གི་སྒྲིག་འཛུགས་འདི་ང་སྲུང་སྐྱོབ་བྱེད་ང་རང་ཚོའི་ལས་འགན་ཆགས་བསྡད་ཡོད། ང་ཚོ་ནམ་རྒྱུན་ཤེས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གཏོར་མཁན་རྒྱ་མི་གིས་དངུལ་སྤྲད་ནས་མི་བཏང་གི་ཡོད་རེད། ཤེས་ཀྱི་ཡོད་རེད། རོ། རྒྱ་མི་གིས་དངུལ་བཏང་གི་རེད། རྒྱ་མི་གི་དམིགས་ཡུལ་གཏོར་ཡས་རེད། ང་ཚོ་སྒྲིག་འཛུགས་འདི་གཏོར་ཡས་རེད། ཡིན་པ་ཡིན་ནའི། ང་རང་ཚོ་སྒྲིག་འཛུགས་གཏོར་བ་མཐོང་དུས་ག་ལ་གཅིག་པ་རེད་ད། དགྲ་བོ་གིས་གཏོར་གྱི་ཡོད་ནའི་དགྲ་རེད། ང་རང་ཚོ་བོད་པས་ཤེས་ཀྱི་ཡོད་ར། ནང་གི་དགྲ་དང་ཕྱིའི་དགྲ། ཕྱིའི་དགྲ་དེ་རྒྱ་མི་རེད། ནང་གི་དགྲ་དེ། སྒྲིག་འཛུགས་སུ་གིས་གཏོར་གྱི་ཡོད་ན་དེ་ནང་གི་དགྲ་ཆགས་ཀྱི་ཡོད་ར། དེ་ཡིན་དུས་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་པའི་ང་རང་ཚོ་མི་མང་གི་ལས་འགན་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མས་ཀྱི་འདི་སྒང་ལ་དོ་སྣང་སྤྲད་དགོས་གལ་ཆེན་པོ་རེད། ཨ་ནི་ཚང་མས་ཀྱི་ངེས་པར་དུ་ཨ་ནི་དོ་སྣང་སྤྲད་བྱས་དངོས་གནས་དྲང་བདེན་སྒང་ལ་འགྲོ་དགོས་གལ་ཆེན་པོ་རེད། དངོས་ཡོད་གནས་ཚུལ་སྒང་ལ། འདི་མ་གཏོགས་གལ་སྲིད་ང་རང་ཚོ་གི་དྲང་བདེན་སྒང་ལ་སྐད་ཆ་བཤད་མ་ཐུབ་ཀྱི་མེད་ན། དྲང་བདེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ན། ཨ་ནི་ང་ཚོ་སྒྲིག་འཛུགས་བཙུགས་ནས་ག་བྱེད་དགོས་རེད། ང་ཚོའི་སྒྲིག་འཛུགས་འདི་འཛམ་བུ་གླིང་ལ་བཤད་དེ་ང་ཚོ་ལ་དྲང་བདེན་ཡོད། རྒྱ་མིས་ང་ཚོ་བོད་བཙན་བཟུང་བྱས་སོང་། ཐུབ་ཚོད་བཏང་སོང་། བརྙས་བཅོས་བཤད་སོང་། རྒྱ་མི་གིས་ག་རེ་བཤད་བསྡད་པ་དེ་རྫུན་མ་རེད། དྲང་བདེན་ང་ཚོ་ལ་ཡོད་ལབ་ནས་བཤད་ཀྱི་ཡོད། སྒྲིག་འཛུགས་དེ་ང་ཚོའི་སྒྲིག་འཛུགས་དེ་དྲང་བདེན་གྱི་སྒྲིག་འཛུགས་རེད། འདི་ཡིན་དུས་ང་རང་ཚོ་གི་མཛད་གཙོ་རྣམ་པ་ཚོ་ངེས་པར་དུ་དྲང་བདེན་དགོས་ཀྱི་ཡོད་རེད། ང་རང་ཚོ་དྲང་བདེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་མི་ལ་རྒྱ་མི་གིས་དྲང་པོ་བྱེད་ཀྱི་མི་འདུག་བཤད་ས་གཞི་རྩ་ལྷག་གི་སྐོར་ཡོད་མ། འདི་ཡིན་དུས་ང་རང་ཚོ་མཛད་གཙོ་རྣམ་པ་ཚོ་གིས་ཕྱག་ལས་གནང་བ་ཡིན་པ་ག་ལ་དྲང་བདེན་ངེས་པར་དུ་དགོས་ཀྱི་རེད་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་གི་དྲང་བདེན་གྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་ཡིན་དུས། ཨ་ནི་མགོ་ལ་བསྡད་མཁན་རྣམ་པ་ཚོ་གིས་དྲང་པོ་དྲང་བཞག་བཀའ་མོལ་ག་རེ་གསུང་གི་ཡོད་པ་ཡིན་ནའི་མགོ་དང་མཇུག་ཡོད་པ་ཅིག་སོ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 ་ལ་བསམ་བློ་མ་བཏང་སྤྱི་པ་རང་ལ་བསམ་བློ་བཏང་མགོ་མཇུག་ཆ་ཚང་མི་མང་ལ་བཤད་དགོས་དེ་གལ་ཆེན་པོ་རེད། དེ་མེད་ན་མ་བཤད་ན་ཡག་ཤོས་རེད། ཤེས་ཀྱི་ཡོད་པ་ཡིན་ན། མགོ་མཇུག་ཆ་ཚང་ཚང་བ་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་མི་མང་ཡིན་པ་ཡིན་ནའི་གོ་རྟོགས་འཕེལ་གྱི་རེད། དྲང་པོ་བཤད། དེ་ཡིན་དུས་འདི་ཚོ་ལ་ང་རང་ཚང་མས་ཀྱི་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་འདུག་ཞུ་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་སོ་སོ་ད་ལྟ་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་རེ་བ་བྱེད་ས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ཁྲིམས་ཀྱི་དབང་སྒྱུར་སྒང་ལ་གནས་ཐུབ་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན།